བྱིས་དང་སྐྱེས་པ་མཉམ་གྱུར་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། སྐལ་མི་མཉམ་པར་ཁྲིད་བྱས་ནས། བྱིས་པ་བསྟེན་པས་ཅི་ཞིག་བྱ། དངོས་གནས་རེད། ང་ཚོ་བྱིས་པ་ཟེར་ཡག་ཞོར་ད། བྱིས་པ་ཟེར་ཡག་དེ་གོང་ལ་ན་མི་འདྲ་བར་ཞིག་གཉིས་ད། ལོ་དེ་ཡང་ན་ཚོད་མ་སླེབས་པ་བྱས་རྗེས་ལོ་ཆུང་ཆུང་ཡིན་དུས་ཅིག་ལ་བྱིས་པ་ཟེར་ལབ་སྟངས་གཅིག་ཡོད་རེད་པ། ལོའི་ནར་དེ་མ་རྫོགས་པ་བྱས་རྗེས། ལང་ཚོའི་ནར་དེ་ཡང་མ་རྫོགས་པ་བྱས་བྱིས་པ་ཟེར་ལབ་སྟངས་གཅིག་དེ་བྱས་ན་ང་ཚོ་བྱིས་པ་མ་རེད། ང་ཚོ་ཕལ་ཆེར་དར་མ་དར་ཡོལ་རྒད་པོ་རྒད་མོ་དེ་འདྲ་ག་དུས་དུ་སླེབས་ཀྱི་ཡོད་རེད། ད་སངས་རྒྱས་ཀྱི་དཔེ་ཆ་ནང་ལ་ག་རེ་ལ་བྱིས་པ་གསུང་གི་ཡོད་ཟེར་ལབ་དུས་ད་བློའི་ནར་མ་རྫོགས་པ་ཅིག་ལ་ཡ། བསམ་བློའི་ནང་ལ་ཆུ་ཚད་ཞེ་པོ་མེད་དུ་འཇོག་དེའི་ནང་ནས་ཀྱང་ཆོས་ཀྱི་གོ་རྟོགས་མེད་དུ་འཇོག་ཆོས་ཀྱི་ཉམས་ལེན་མེད་དུ་འཇོག་དེ་འདྲས་ཅིག་ལ་བྱིས་པ་ཟེར་གྱི་ཡོད་རེད། སངས་རྒྱས་ཀྱིས་ལོ་ལ་བཀའ་མོལ་གསུང་གི་ཡོད་མ་རེད། ཆོས་ཀྱི་གོ་རྟོགས་མེད་པ་ཆོས་ཀྱི་ཉམས་ལེན་མེད་དུ་འཇོག་གི་མི་ཅིག་ཡིན་ན་ལོ་80་ཐམ་པ་སླེབས་དུས་ནས་ལ་བྱིས་པ་རེད། ང་ཚོ་དཔེར་གནས་བརྟན་དགེ་སློང་བགྲེས་སོང་ལོ་90་ཐམ་པ་ལོ་100་ཐམ་པ་སླེབས་དུས་ནས་ལ་དགེ་སློང་བྱིས་པ་གསུང་གི་འདུག་བ། སེམས་ཆུང་དེ་ཡོན་ཏན་མེད་དུ་འཇོག་ཉམས་ལེན་མེད་དུ་འཇོག་བསམ་བློ་ནང་ལ་གོ་རྟོགས་རྩ་བ་ཉིད་ནས་མེད་དུ་འཇོག་གི་མི་ཞིག་རེད་འདུག་ན་དགེ་སློང་བྱིས་པ་གསུང་གི་འདུག་བ། ད་ང་ཚོ་གང་ག་བྱིས་པ་རེད། སོ་སོའི་སྐྱེ་བོ་རེད། ང་ཚོ་ལོ་ཆུང་ཆུང་ལ་བྱིས་པ་བྱིས་པའི་བྱིས་པ་དེ་མ་རེད་ད། བསམ་བློའི་ནང་ལ་ཡོན་ཏན་མེད་པ་ཆུ་ཚད་མེད་པ་ཆོས་ཀྱི་གོ་རྟོགས་མེད་དུ་འཇོག་གི་བྱིས་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་དགོངས་པ་བཞེས་ཡ་ང་ཚོ་གང་ག་བྱིས་པ་བྱས་སོ་སོ་ཡག་པོ་ཟེར་མཁན་ཡོད་མ་རེད། དྲང་པོར་བཤད་ན་གང་ག་མི་ལ་ཡོད་ཡ་ཡོད་མ་རེད། དེ་གི་ནང་ཨ་མ་དེ་ཡག་པོ་ཟེར་མཁན་ཡོད་མ་རེད། པ་ཕ་དེ་ཡག་པོ་ཟེར་མཁན་ཡོད་མ་རེད། མནའ་མ་དེ་ཡག་པོ་ཟེར་མཁན་ཡོད་མ་རེད། མག་པ་དེ་ཡག་པོ་ཟེར་མཁན་ཡོད་མ་རེད། ད་གང་ག་ཡག་པོ་ཟེར་མཁན་ཡོད་མ་རེད། ཕྲུ་གུ་ཡག་གང་འོ་ཐུག་ཕྲུག་ཕྲུག་ཡོད་རེད། ཨ་ནི་ངས་ལན་དེ་མེད་ཁོས་ལན་དུས་ཁོས་ལན་དེ་མེད་ངས་ལན་དུས་དེ་ཡོད་ཡ་ཡོད་མ་རེད། སུ་གང་ལ་ཡོད་ཡ་ཡོད་མ་རེད། སུ་སོ་སོའི་སྐྱོན་བསམ་སྟངས་ཅིག་བྱས་རྒྱུ་འདོགས་སྟངས་དེ་དེ་རེད་བ། དེ་ང་ཚོ་དེ་འདྲས་མ་བྱས་པ་བྱས་གནས་ཚུལ་ལ་ཡིན་པའི་ཁ་ཐུག་ལ་ཡ་ཞྭ་མོ་གཡོག་གི་དེ་ཡ་ཞིག་འདུག་ག་ཅིག་བྱས་ཅིག་ཅིག་བྱས་སོ་གཉིས་གཉིས་ཅིག་བྱས་དེ་མ་རེད་ད། དེ་ང་ཚོ་ནང་པའི་འགྲོ་སྟངས་མ་རེད་ད། མཛུ་གུ་ཕྱི་ལོགས་ལ་བཙུགས་རྒྱུ་ཡོད་མ་རེད། མཛུ་གུ་སོ་སོར་བཙུགས་དགོས་རེད་ད། ད་ང་ཚོ་གང་ག་བྱིས་པ་རེད་བ། འདོད་ཆགས་སྐྱེ་ཆོག་ཆོག་སེར་སྣ་སྐྱེ་ཆོག་ཆོག་ཨ་ནི་རེ་དོགས་ལུ་གུ་རྒྱུད་ནས་བཅིངས་སྡོད་མཁན། དགའ་ཆོག་ཆོག་སྡུག་ཆོག་ཆོག་ཏིག་ཙི་དོན་དེ་ཅིག་དཔལ་འབྱོར་གྱི་འབྲེལ་བ་ཅིག་བཏང་བསྟོད་བསྔགས་ལ་བཏང་ཅིག་བྱས་ན་ཞེ་པོ་ཅིག་དགའ་འགྲོ་གི་རེད། ཏིག་ཙི་ཅིག་མ་བྱས་པ་བྱས་ཅིག་སྡོད་དང་ལམ་སང་ཁ་བཏང་ཡོང་གི་རེད་པ། ཉི་མ་རོགས་པ་བྱས་ཡག་པོ་ཞེ་པོ་བྱེད་ཀྱི་འདུག་དེ་ཤག་རྒྱུན་ནས་བྱེད་ཀྱི་མི་འདུག་ཏན་ཉིན་དེ་དེ་ཤག་སྤྲེལ་མེར་ཕྱིན་ཤག་ཟིན་སུ་འདྲ་འདྲ་མ་འདྲ་ལབ་བྱས་མི་འདུག་གང་རྒྱུན་ནས་སྤུན་ཀྱག་ནང་ཚགས་དེ་འདྲ་ལབ་རེ་རྒྱག་གི་བསྡད་ཀྱི་འདུག་ག་ང་ཚོ་བྱིས་པ་རེད། དགའ་ཆོག་ཆོག་སྡུག་ཆོག་ཆོག་ཏིག་ཙི་མ་འགྲིག་པར་བྱུང་སོང་ལམ་སང་ཁ་བཏང་བྱས་ལབ་ལ་བཏང་གི་རེད། ཏིག་ཙི་ཅིག་བློ་ལ་འགྲོ་བར་བྱེད་ཡག་པོ་བྱུང་སོང་ལམ་སང་བསྟོད་བསྔགས་བཏང་གི་རེད། དེ་ལས་ཡག་ག་དེ་ལས་དགོས་པ་དེ་ལས་མཛེས་པ། དེ་འདྲས་ཀྱི་མི་གཅིག་དང་ཤི་དགོས་བྱུང་ན། ད་འདྲའི་སྤྱོད་འཇུག་མཁན་པོས་གསུང་གི་ཡོད་རེད་ད། བྱིས་དང་སྐྱེས་པ་མཉམ་གྱུར་ན། ངེས་པར་ངན་འགྲོར་འགྲོ་འགྱུར་ཏེ། བྱིས་པ་ཁོ་རང་གི་སྤྱོད་པ་རེད། བྱིས་པ་ཁོ་རང་གི་བསམ་འཁྱེར་རེད། བྱིས་པ་ཁོ་རང་གི་བྱེད་སྟངས་རེད། སྤྱོད་སྟངས་རེད། དེ་འདྲས་ཅིག་ལ་བསྟུན་བྱས་འགྲོ་དགོས་བྱུང་ན། སྤྱིར་བཏང་སྐྱེ་བ་ཕྱི་མ་དེ་དམྱལ་བ་ལ་མ་གཏོགས་འགྲོ་ཡ་ཡོད་མ་རེད། དཔེར་ན་ནང་ཨ་མ་དེ་བེད་སྤྱོད་གཏོང་སྡོད་མཁན། བག་མ་ཆགས་རེད། དེ་འདྲས་རྩེད་མོ་རྩེ་སྡོད་མཁན་འདྲ། དེ་འདྲས་ལ་ཞེ་པོ་ཅིག་དགའ་པོ་ཡོད་སྡོད་མཁན་འདྲ་ཡིན་བྱས། དེ་ག་ལས་པ་ཕ་དེ་དེ་འདྲས་ཅིག་ལ་བསྟུན་བྱས་ད་ག་ནང་བཞིན་འགྲོ་སྡོད་མཁན་ཞིག་ན། སྤྱིར་བཏང་རེ་བ་མི་འདུག་ག་སྤུ་གུ་ལས་ད་རེ་བ་དཀའ་ལས་ཁག་པོ་ཆགས་ཚར་འདུག་བ། ཁྱིམ་ཚང་འདི་འདྲའི་ཅིག་ནང་ལ་འཚར་ལོངས་བྱུང་དགོས་བྱུང་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ཨ་ནི་སློབ་སྦྱོང་དང་སྤྱོད་ལམ་དང་ཅིག་ཡ་རབས་ཀྱི་འགྲོ་སྟངས་དང་ཕར་བཞག་བྱས་ཉི་མ་རེ་རེ་ལྟོ་དེ་ཁྲིག་ཁྲིག་ཁྲིག་ལ་རག་མ་རག་དཀའ་ལས་ཁག་པོ་རེད་བ། ད་ང་ཚོས་སོ་སོའི་སྐྱེ་བོ་བྱིས་པ་སེམས་ཀྱི་ཆུ་ཚད་མེད་དུ་འགྱུར་དེ་འདྲས་ཀྱི་མི་གཅིག་དང་ཁོའི་གཅིག་བསམ་བློ་དང་དེ་ག་གང་ག་ལ་བསྟུན་བྱས་ངོ་ར་ཅིག་བསྟུན་བྱས་འགྲོ་དགོས་བྱུང་ན་སྐྱེ་བ་ཕྱི་མ་དེ་དམྱལ་བ་འགྲོ་རྒྱུ་ནི་མ་གཏོགས་ག་གེ་བྱེད་ཡ་ཡོད་མ་རེད་ད། ཁག་ཅིག་བསྟུན་ཡག་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་ཁྱེད་རང་རྣམ་པ་འདིའི་དཀྱིལ་ལ་ཕེབས་དུས་ཁག་ཅིག་བི་ཡ་དོན་དུ་ཕར་བཅད་བྱས་ཡག་པོ་ཞེ་པོ་བྱེད་རྒྱུ་འདོད་ཡོད་རེད་བ། ཐོག་མར་བཅད། ང་ཚོ་སྐབས་རེ་སྐབས་རེ་ཕྱིན་ང་ཚོ་གྲོགས་པོ་གྲོགས་མོ་འདྲ་ཐུག་ཡིན་པའི་ཁ་ཐུག་ལས་དུས་དུ་ཁྱེད་རང་འཐུང་དང་ངས་ཁྱེར་དགོས་ཟེར་མཁན་འདྲ་འདུག་ག་ད་ཁོ་བསྟུན་ག་བྱེད་དང་སོ་སོ་འགྲོ་རྒྱུ་རེད་འདུག་ག་དམྱལ་བ་ལ་ཡ། དེ་སྤྱོད་འཇུག་མཁན་པོས་མ་མཐོང་གསུང་གི་འདུག་གོ། བྱིས་དང་སྐལ་པ་མཉམ་སྤྱོད་ན། སྐལ་པ་མཉམ་སྤྱོད་ན་ཟེར་དུས་ཁོ་དང་སྐལ་པ་འདྲ་བའམ་ཁམས་འདྲ་བ་མོས་པ་འདྲ་བ་སྤྱོད་ལམ་འདྲ་བར་བྱེད་བྱས་ནས་བསྟུན་གྱི་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་དང་དམྱལ་བ་འགྲོ་རྒྱུ་རེད། ཨ་ནི་ཁོས་གཏོང་དགོས་ཟེར་ན་བྱས་ངས་གཏོང་དགོས་བྱེད་ཀྱི་རེད་བ། ཨ་ནི་ང་ཚོ་དོ་ནི་དོ་དེ་མི་ཟད་ལྟ་རྒྱན་འདྲ་བྱེད་ཡ་དོ་ནི་ལས་ཁོས་བྱེད་ཟེར་ན་ངས་བྱེད་དགོས་བྱེད་ཀྱི་རེད་བ། གང་ག་བསྟུན་ཡ་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ས་མཚམས་ཅིག་ཕྱེ་མི་འདུག་གས། བསྟུན་དགོས་ས་ཅིག་དང་བསྟུན་མ་དགོས་ས་ཅིག་བྱས་གཉིས་བཞག་ཡོང་གི་འདུག་ག་ག་བ་ཡིན་ན་ལ་བསྟུན་རྒྱུ་ཡོད་མ་དེ་འདྲའི་གསུང་མི་འདུག་ཡང་ག་བ་ཡིན་ན་བསྟུན་དགོས་དེ་འདྲའི་གསུང་མི་འདུག་ག་དོན་ཚན་གྲས་ཀྱི་བསྟུན་ཡ་ཡོད་མ་རེད། ད་དེ་སྡུག་པོ་རེ་ཅིག་རེད། ང་ཚོ་ལུང་པའི་ནང་ལ་བསྡད་ཤེས་པའི་ཁ་ཐུག་ལ་ཡ། ལུང་པའི་ནང་ལ་ཡང་སྤྱིར་བཏང་ད་མི་99%་རེ་ཅིག་སོ་སོའི་སྐྱེ་བོ་ཐེབས་ཆག་བྱིས་པ་ཆགས་འདུག་རེད་པ། མི་ཐ་མལ་བ། ཨ་ནི་དེ་གའི་ནང་བཞིན་བྱས་ནས་སྤྱོད་ལམ་ཀུན་སྤྱོད་དུ་བྱས་པ་གང་ག་དེ་ནང་བཞིན་བྱས་ནས་མ་ཕྱིན་པ་མ་ཕྱིན་པ་ས་ལ་ཡ་གཅིག་མ་འགྲིག་པའི་སོ་གཅིག་ཆགས། གང་ག་དང་མ་མཐུན་གཉིས་སུ་སོ་སོ་སྤོ་རོགས་དགའ་བ་དང་དེ་གཉིས་སུ་གཅིག་ཆགས། བསྟུན་ས་བསྟུན་ས་ལས་དོན་ཡང་གཅིག་ཆོས་ཡོན་ཏན་འགྲོ་སྟངས་དང་ཉམས་ལེན་སྐྱེ་སྟངས་ཐོག་མང་པོ་ཞིག་དང་འགལ་འདུ་ཐོག་ནས། བླ་མས་འདི་བྱེད་ཟེར་ཏེ་ཁོང་ཚོ་བསྟུན་ག་འགྲོ་དུས་འདི་མ་བྱེད་ཉིན་ཟིན་སོར་ཆགས་ཕྱིན། བླ་མས་བྱེད་མ་ཆོག་ཟེར་ཏེ་བྱེད་མ་རིག་པ་རེད་ཟེར་ཏེ་གང་ཁོང་ཚོ་བསྟུན་ག་འགྲོ་དུས་གང་ག་བྱེད་དགོས་རེད་ཟེར་ཉིན་ཆགས་ཕྱིན། ད་འོ་ཐུག་ས་རེད། ཁག་པོ་འདུག་གོ། ཁག་པོ་ཞེ་པོ་རེད། དེ་སོང་ང་ཚོ་དཔེ་ཆ་ལྟ་དགོས་མ་རེད། ཆོས་བྱེད་དགོས་མ་རེད་ཟེར་དེ་གང་འགྲོ་རྒྱུ་མ་རེད་ད། ཁག་ཡག་ཁ་ཁེ་གཅིག་ཡོད་མ་རེད། ང་ཚོ་སུས་བསམ་བློ་བཏང་འདུག་ད་ཅིག་ཁག་མདོག་ཁ་པོ་ཞིག་མཐོང་འགྲོ་གི་ཡོད་རེད་མ་གཏོགས་ཅིག་ཁག་ཡག་ཁ་ཁེ་ཡོད་མ་ཁག་པོ་སེང་གེ་བཟོས་ཞུ་རྒྱུ་རེད། ད་བྱིས་པ་དང་རྩ་བ་ཉིད་ནས་མ་བསྟུན་གསུངས་པ་རེད་ད། སྤྱིར་བཏང་ནས་མི་ལ་བསྟུན་དགོས་རེད། མི་ལ་བསྟུན་མི་མི་དང་མཐུན་པོར་བྱུང་ན་ལས་ཡག་པོ་ཡོད་རེད་པ། དཔེར་ན་ང་ཚོ་གནས་སྐོར་ཅིག་ལ་འགྲོ་སྡོད་པའི་ཁ་ཐུག་ལས་མི་ཅིག་དེ་རིང་ཅིག་མགྲོན་ཁང་དེ་འདྲ་ཅིག་ལ་སྡོད་འདུག་ཡང་མིན་ན་དེ་རིང་དགོན་པ་དེ་འདྲ་ཅིག་ལ་གནས་སྐོར་འགྲོ་སོང་ལབ་དུས་ད་མི་ཏག་ཏག་བསྟུན་བྱས་འགྲོ་དགོས་རེད་མ་གཏོགས་ཅིག་གིས་ཁོས་མགྲོན་ཁང་དེ་འདྲ་ལ་སྡོད་འདུག་ཟེར་ནས་མགྲོན་ཁང་ཕར་ཕྱོགས་ཅིག་ལ་སྡོད་སོང་ལ་ཁོས་ཡར་ཤར་ལ་གནས་སྐོར་འགྲོ་སོང་ནས་མར་ནུབ་ལ་འགྲོ་ཟིན་སོང་ལབ་ཀྱི་བསྡད་ན་ཏག་ཏག་དེ་གི་མར་བསྟུན་དགོས་རེད། རེད་དེ་རྩ་བའི་གནས་སྟངས་དེ་སོ་སོས་བདག་པོ་བརྒྱབ་དེ་ནས་ཡག་གི་རེད་ད། གང་ག་མི་ལག་པ་སྤྲད་ཤོག་དེ་ཤོག་ཡོད་མ་རེད། གང་ག་མི་ལག་པ་སྤྲད་ཨ་ནི་སོ་སོ་དེ་གནས་སྟངས་རྒྱབ་ཏུ་འཇོག་གི་བ་དེ་སོར་བྱས། ཨ་ནི་ཁོས་བ་དེ་ཁྲིད་འགྲོ་མཁན་གྱི་བདག་པོའི་སོར་བྱས་བྱས་ཤར་ནུབ་ལྷོ་བྱང་ག་བ་ཁྲིད་ནི་ལ་ཁོའི་ལག་པས་ཁྲིད་འགྲོ་སོར་བྱས་དེ་ཆོག་ཡོད་མ་རེད། རང་ལུགས་མེད་མགྱོགས་ཀྱི་མི་སུ་འོ་དེ་རེད། དེ་ཤོག་མ་སོ་སོའི་གནའ་དང་སོ་སོས་བརྟག་པ་བརྒྱབ་བྱས་སྡོད་ཡ་དེ་གལ་ཆེན་པོ་ཡོད་རེད། རང་ལུགས་ལ་ཏོག་ཙམ་ཡོད་པ་ཞིག་དགོས། དེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ད། དཔེ་མི་སྲིད་གལ་ཆེན་པོ་རེད། དཔེར་ན་ང་ཚོ་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ཞེ་པོ་ཅིག་རེད་ཤེས་ནས་ང་ཚོ་ལ་སྐྱེ་ཡོད་རེད་པ། ང་ཚོ་ལབ་པ་ཙམ་དུ་མ་ཟད་པར་སེམས་ཀྱི་ནང་ནས་ད་དངོས་གནས་དགའ་ཚོར་ཞེ་པོ་ཅིག་སྐྱེ་བསྡད་ཀྱི་ཡོད་རེད། ངས་དངོས་གནས་ཆ་མཚོན་ན་ལས་སྟོན་པ་ལ་ཞེ་པོ་ཅིག་རེད་བསམ་བསམ་ཞིག་དྲན་གྱི་འདུག་ཧ་ལས་པ་ད་དངོས་གནས་འཛམ་བུ་གླིང་འདིའི་སྒང་ལ་ཡང་སྡུག་པ་རེ་ཅིག་ཅིག་བཏང་མཁན་ཡིན་ན་ང་ཚོའི་སྟོན་པ་དཔེ་པུར་ཏི་ཀ་མཐོང་ས་རེད་ཤག་ཧ་ལས་པ་ད་བཀའ་མོལ་ཡག་པོ་གསུང་ཐུབ་ཀྱི་འདུག་ག་ད་འདི་སྐུ་གཅིག་བརྟན་པོ་རེ་ཞིག་ད་ག་ཉར་བྱས་མ་བསྡད་པ་ཡིན་ན། འཛམ་བུ་གླིང་འདིའི་སྒང་ལ་ཆོས་ཁས་ལེན་མཁན་གྱི་མི་ཡོད། ཆོས་ཁས་མ་ལེན་མཁན་གྱི་མི་ཡོད། སྟོན་པ་སྡུག་ཅག་རེད་ཟེར་མཁན་ཆོག་ཏུ་ཡོད་རེད། སྟོན་པ་སྡུག་ཅག་རེད་ཟེར་མཁན་དེ་ཁ་ཐུག་ལ་སླེབས་དུས་ངའི་བསམ་ན་ལ་ཨོ་སྡུག་ཅག་རེད་འདུག་ག་ཟེར་ནས་ཕར་གཅིག་བྱས། ཡག་པོ་རེད་ཟེར་ཁ་ཐུག་ལ་ད་ཨོ་ཡག་པོ་རེད་ད་སོ་ཚུལ། རང་ལུགས་ཅེས་མེད། སོ་སོ་རྐང་པ་བཙུགས་བྱས་ལངས་ཅེས་མེད་བྱས། མིའི་ག་བ་ཁྲིད་ཁྲིད་ཀྱི་སོ་བྱས་འགྲོ་ཡག་སོ་བྱས་སོ། ལྐུགས་པ་རེད། དེའི་མིང་ལ་བྱིས་པ་ཟེར། མཁས་པ་ཟེར་ཡག་དེ་ཡང་སོ་སོས་བསམ་བློ་བཏང་གི་རེད་ད། སོ་སོས་བསམ་བློ་བཏང་བྱས་འདུག་འགྲོ་མཁན་ཞིག་ཡོད་རེད་པ། ད་བྱས་ཙང་བྱིས་པ་ལ་བསྟུན་དགོས་མ་རེད་གསུང་གི་འདུག་བ། དེ་དངོས་གནས་རེད། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཡང་དཔེ་ཆ་བལྟས་བྱས་དུས་རྒན་རིན་པོ་ཆེ་རྣམ་པ་གཉིས་སྐྱབས་སུ་མཆི། རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་གྲྭ་པ་ཟེར་མཁན་དེ་ནང་ལ་དགའ་པོ་ཞེ་དྲག་རང་མེད་ཅེས་དགོས་རེད་ཞེས་གསུང་གི་འདུག་བ། ནང་ལ་དགའ་པོ་ཞེ་དྲག་བྱས་ཙང་འདི་དཔེ་ཆ་ཡག་པོ་ཡོང་གི་མ་རེད། གཞན་དག་ཕར་ཕྱིན་གྲངས་ཀ་ཐོན་གི་མ་རེད། དེ་དུས་ཏོག་ཞེ་དྲག་ཧ་གོ་གི་མེད། འདི་ག་རེ་ཟེར་གྱི་ཡིན་ན་བསམ་ཞིག་མ་གཏོགས་གཅིག་གི་དོན་དག་ཞེ་དྲག་ཧ་གོ་གི་མི་འདུག་བ། དེ་ཤག་འདུག་བསམ་བློ་བཏང་དུས་ཏོག་བཀའ་མོལ་དེ་ཞེ་པོ་ཅིག་རེད་ཤག་ཧ་ལས་པའི་བཀའ་མོལ་ཡག་པོ་རེད་ཤག་དེ། དེ་ལས་དེ་མ་དུས་གསུང་གི་འདུག་གོ་བྱིས་པ་དང་སྐྱེས་པ་མཉམ་བྱས་ན་ངལ་བ་ངན་འགྲོ་འགྲོ་གི་རེད་ད། སྐལ་མི་མཉམ་པར་ཁྲིད་བྱས་ནས་བྱིས་པ་བསྟེན་པས་ཅི་ཞིག་བྱ། ད་ང་ཚོ་བྱིས་པ་བསྟེན་གྱི་མེད། འཕགས་པ་ཞིག་བསྟེན་གྱི་ཡིན། ཡོན་ཏན་ཞེ་པོ་ཅིག་ཡོད་དུས་ཀྱང་། ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་ལ། ང་ཚོ་འདི་ཁྱེད་རང་རྣམ་པ་ཞུས་ཚར་ཡིན་པ། སོ་སོ་མི་ཚེ་སྐྱེལ་བའི་རྒྱུན་རིང་གི་ནང་ལ་ཡང་མི་གཉིས་བསྟེན་དགོས་རེད་ཞེས་པ་རེད། མི་གཉིས་དེ་ག་རེ་ཟེར་ལབ་དུས་དུ་གཅིག་ཡོན་ཏན་ཆེན་པོ་ཞེ་པོ་ཅིག་ཡོད་དུས་ཀྱང་མི་དེ་བསྟེན་དགོས་རེད། གཅིག་དེ་ག་རེ་བསྟེན་དགོས་ཟེར་དུས་རྐུབ་བཀྱག་མཐོ་པོ་ཡོད་དུས་ཀྱང་དབང་ཆ་ཡོད་མཁན་མི་ཞིག་བསྟེན་དགོས་རེད་ཞེས་ནས། སུ་གྲོགས་པོ་སྒྲིག་ས་དང་ཕ་གི་གཅིག་བསྟེན་དགོས་ས་རེད། དེ་གཉིས་བསྟེན། ད་ལན་ང་ཚོས་དཔེ་ཆ་ནང་ནས་ཟེར་གྱི་ཡོད་མ་རེད་ད། ད་མཁས་པ་ཆེན་པོ་ཡོན་ཏན་ཞེ་པོ་ཅིག་ཡོད་དུས་ཀྱང་མི་ཆེན་པོ་ཅིག་བསྟེན་ཐུབ་པ་ཡིན་ན། དོན་དག་གནད་འགག་ཆེན་པོ་དེ་འདྲ་ཁ་ཐུག་ལེན་དུས་ད་ཁོས་འགྲེལ་བཤད་རྒྱབ་བྱས་འདི་མ་བྱེད་འདི་བྱེད་འདི་མ་བྱེད་འདི་བྱེད་ཟེར་ནས་ཁོས་ཏག་ཏག་བཟོ་ཡོང་གི་རེད། ཁོ་སློབ་སྟོན་ཞིག་རེད། རྐུབ་བཀྱག་མཐོ་པོ་ཡོད་དུས་ཀྱང་དབང་ཆ་ཆེན་པོ་ཡོད་དུས་ཀྱང་མི་བསྟེན་ཐུབ་པ་ཡིན་ན། ཁྱེད་རང་ལ་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་སླེབས་དུས་ད་ཁོ་རེ་ས་རག་གི་རེད། ཁོས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ད་མི་མཁས་པ་ཆེན་པོ་དེ་སོ་སོའི་དགེ་རྒན་གྱི་སོ་ཞིག་ལ་བསྟེན། རྐུབ་བཀྱག་མཐོ་པོ་ཡོད་དུས་ཀྱང་དབང་ཆ་ཆེན་པོ་ཡོད་དུས་ཀྱང་མི་དེ་སོ་སོའི་སྲུང་སྐྱོབ་བྱེད་མཁན་སོ་ཞིག་ལ་བསྟེན་དགོས་རེད་ཅེས་བྱས། དེ་མ་བསྟེན་ན་ང་ཚོ་མི་ཚེ་འགྲོ་ཐུབ་ཀྱི་མ་རེད་ཅེས་ནས། ད་ང་ཚོའི་དཔེ་ཆ་ནང་ལ་ཡང་རྐུབ་བཀྱག་ཡོད་མཁན་མི་དེ་བསྟེན་དགོས་རེད། དེ་ཡོད་མ་རེད་ད། སྔ་མ་དེ་ཡོད་རེད་ད། མཁས་པ་བསྟེན་དགོས་རེད། དེ་བྱིས་པ་མ་བསྟེན་གསུངས་སོང་ང་། ད་ང་ཚོ་བྱིས་པ་ནང་ཚགས་བསྟེན་དུས་ཁྱད་མཚར་ཞེ་པོ་ཅིག་མི་འདུག་གས་ཡ། ང་ཚོ་རོགས་པ་གང་ག་དེ་འདྲས་རེད་འདུག་ག་ཕྱོགས་གཅིག་ནས་ང་ཚོ་གང་ག་ཆོས་གྲོགས་ཡིན་ཞེས་ནས་ཨ་མདོ་ལ་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། གཙང་ངོགས་དང་མཉམ་དུ་འགྲོ་བསྡད་ཀྱི་འདུག་ཡག་པོ་ཅིག་བསམ་བློ་བཏང་དུས་དུ་གཅིག་གིས་གཅིག་རྒྱང་ཚོད་རྒྱབ་སྡོད་མཁན་གྱི་བཟོ་རེད། ཁ་སང་ཨ་མདོ་དེ་དང་དེའི་སྐད་ཆ་དེ་བཤད་སོང་ང་། ལྷོ་ཁ་དེ་དང་འདྲ་འདྲ་འདྲ་བཤད་སོང་ང་ཟེར། གཅིག་གིས་གཅིག་མི་དཀྲུག་སྡོད་མཁན་གྱི་བཟོ་རེད། གཅིག་གིས་གཅིག་གི་སྐྱོན་འཚོལ་སྡོད་མཁན་གྱི་བཟོ་རེད། རྒྱང་ཚོད་རྒྱབ་སྡོད་མཁན་གྱི་བཟོ་རེད། མར་ལྷོབ་ཤིག་ཤིག་ཅིག་རྐང་ཡང་ལ་ཉལ་བྱས་སྡོད་ས་མེད་དུ་ཡོད་སུ་དོ། དེ་བཤད་ག་ཕྱིན་མི་ལ་ཚོད་བྱེད་དགོས་མཁན་གྱི་བཟོ་རེད། ཡ་ཙེ་ཡ་ཙེ་སྐུང་དགོས་མཁན་གྱི་བཟོ་རེད། བྱིས་པ་ཟེར་དུ་བ་ཚོ་ཟེར་ཨ་ན་སྐབས་རེ་སྐབས་རེ་སོ་སོས་མི་ལ་ཕར་རྒྱང་ཚོད་རྒྱག་བསྡད་ཀྱི་ཡོད་རེད། ཁ་སང་ཅི་ཅི་མ་མ་འགྲོ་དུས་སྐད་ཆ་འདྲ་བཤད་སོང་། སྡུག་ཅག་ཞེ་པོ་འདུག་ཨ། འགྲིག་ཉན་པོ་ཞེ་པོ་འདུག་ཅི་མ་མ་ཅི་ཅིག་ཅི། དེ་ཞུ་བ་མཉམ་དུ་འགྲོ་རྒྱུ་མི་འདུག་ས་ཆ་ཡང་། ཡང་ཅི་ཅི་མ་མ་ཅི་ཅི་དང་འདི་འདྲས་བྱས་སོང་ང་ཡག་པོ་མི་འདུག་ཨ། རྣམ་འགྱུར་སྡུག་ཅག་ཞེ་པོ་འདུག་ཨ་ས་ཆ། ཡང་ཅི་ཅི་མ་མ་འགྲོ་དུས་འདི་དངུལ་བསྡུས་ཡོད་མ་རེད་ད་ཟེར་མཁན་བཟོ་འདྲ། ད་ནི་ཡང་དང་པོ་ནས་མཉམ་དུ་མ་འགྲོ་ན་ད་ག་རེད་བ། འགྲོ་ན་འགྲོ་བསྡད་ཀྱི་ཡོད་རེད། ཡང་འདི་གི་ཤུགས་འདྲ་ཅིག་ལབ་ཀྱི་བསྡད་ཀྱི་འདུག་ཨ། ས་བྱིས་པ་ཟེར་བ་དེ་འདྲས་རེད། གད་མོ་སློང་མཁན་བཟོ་ཆ་རེད། རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཀྱི་ཅིག་ང་རང་ཚོས་ཅིག་བྱིས་པ་སུ་སྐྱིད་པོ་ཐེབས་ཆག་དེ་གའི་མི་ཚེ་སྐྱེལ་སྟངས་བཙན་དུ་སྐབས་རེ་སྐབས་རེ་སྤྱན་ཆབ་སི་སྐབས་རེ་སྐབས་རེ་བཞད་མོ་ཤོར་གྱི་ཡོད་ས་རེད། ད་ད་ག་འདྲ་པོ་སོང་ས་རེད། ང་ཚོའི་མི་ཚེ་སྐྱེལ་སྟངས་དེ་འོ་ཙམ་སྐྱེལ་བསྡད་ཀྱི་ཡོད་རེད། ད་བྱིས་པ་མ་བསྟེན་གསུངས་པ་རེད་ད། ག་རེ་བྱེད་ཀྱི་རེད་ཟེར་དུས་ད་སྐལ་མི་མཉམ་པར་ཁྲིད་ཀྱི་རེད་གསུངས་པ་རེད། ད་ཨ་ནི་བྱིས་པ་བསྟེན་རིགས་ཀྱི་མ་རེད་ཟེར་དེ་ག་རེ་ཟེར་དུས་ད་བྱིས་པ་ཟེར་དུས་སོ་སོའི་སྐྱེ་བོ་ང་ཚོ་མི་ཕལ་པ་ཟེར་གྱི་ཡོད་རེད་ད། སྤུ་གུ་ཟེར་གྱི་ཡོད་མ་རེད་ད། མི་ཕལ་པ་ཡོན་ཏན་མེད་མཁན། མི་ཕལ་པ་དེ་རང་བཞིན་དེ་ག་འདྲས་བྱས་རེད། ཁོ་བསྟེན་རིགས་ཀྱི་མ་རེད་ཟེར། ཁོའི་རང་བཞིན་དེ་ག་རེ་ཟེར་གྱི་འདུག་ན། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པས། སོ་སོའི་སྐྱེ་བོ་མགུ་བར་དཀའ། དེ་དངོས་གནས་རེད། སྐད་ཅིག་གཅིག་གིས་མཛའ་འགྱུར་ལ་བྱས་པ་རེད། ང་ཚོ་གྲོགས་པོ་སྒྲིག་དུས་ཁ་ཤས་མི་ཁྱི་དགའ་སྤྲོ་དེ་འདྲས་ཀྱི་བཟོ་འདྲ་བྱས། སུས་པ་དེ་ནས་ལས་དེའི་རྐུབ་དེ་གཞུག་གུར་ཅིག་གཡུག་བྱས་ཙབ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 ་བྱས་ནས། ངའི་བདག་པོ་ཡིན་དང་མིན་དང་དེ་འདྲས་བྱས་མི་འདུག་ག་དེ་ན་ང་ཚོ་གཅིག་འཆམ་པོར་བྱས་གྲོགས་པོར་ཚུལ་སྒྲིག་ཡོད་པའི་ཁ་ཐུག་སླེབས་དུས་ད་ཁྱུག་ཙི་ཁྱུག་ཙི་ཅིག་ལ་ཡ་སྐད་ཆ་ཤོད་ཡག་ཉེས་ཅིག་དང་དོ་དེ་ཅིག་བྱ་ཕོ་བོ་གང་འདུལ་བྱེད་མ་འདུག་ད་ག་གྲོགས་པོ་ཆགས་ཚར་བའི་བཟོ་བྱས། ཆོས་གྲོགས་ཆགས་ཚར་བའི་བཟོ་བྱས། ཁ་བ་ཨང་གྲངས་དེ་ཚོ་སྤྲོད་རེས་རེ་བརྒྱབ། ནང་གི་དེ་ཚོ་སྒོ་རྟགས་ཚོ་ཤོད་རེས་རེ་བརྒྱབ་བྱས་པས་ཕེབས་ཤོག་ཨ་ཟེར་བྱས་པས་ཞིབ་ལབ་རེ་རེ་བརྒྱབ། དེ་གྲོགས་པོ་དེ་ཚུར་ག་རེ་ནང་འགྲིག་རེད་ཟེར་ན་སྐད་ཅིག་གཅིག་ནང་ལ་གྲོགས་པོ་འགྲིག་པ་རེད། སྐད་ཅིག་གཅིག་ནང་ལ་ངོ་ཤེས་འགྲིག་པ་རེད། དེ་ནས་དེའི་ཁ་ཐུག་ཐོག་དེ་སྐད་ཆ་རེ་ཅིག་ཤོད་ག་བྱས་བྱས་ཚིག་ཐོན་མེད་རེ་བཤད་བྱས་ཡུད་ཙམ་གྱིས་ལ་ཁོ་གཉིས་དགྲ་ཆགས་པ་རེད། དེ་ལས་སྐད་ཆ་དེ་ཁོ་རང་གི་སེམས་ནང་ལ་ཡ་མཐོ་པོ་རེ་ཅིག་གོ་ཕྱིན་བྱས། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲར་ཡང་འགྱུར། སོ་སོའི་སྐྱེ་བོ་ཟེར་དེ་དགའ་ཆོག་ཆོག་སྡུག་ཆོག་ཆོག་ཅིག་ད། བརྟན་པོ་ཞེ་པོ་ཡོད་མ་རེད། དགའ་ཆོག་ཆོག་སྡུག་ཆོག་ཆོག་ང་ཚོ་དེ་འདྲའི་ཁག་ཅིག་དེ་འདྲའི་དོ་དགོང་ནང་སྔ་མོ་དེ་འདྲའི་ཁག་ཅིག་སྤུན་ཀྱག་འདྲ་དང་རྒན་གཞོན་འདྲ་ཁག་ཅིག་གིས་ཅིག་རོགས་པ་རེ་ཅིག་བྱེད་དུས་དུ་ཞེ་དྲག་མ་བྱས་བྱས་ཏོག་ཙམ་བྱེད་དུས་དུ་བསྟོད་བསྔགས་བཏང་བཏང་མ་བཏང་བཏང་། ཧ་ལམ་བྱང་ཆུབ་སེམས་དཔའ་རེད་ཟེར་ཉིན་སུ་འདྲ་ཡང་ལབ། ད་ཏོག་ཙམ་ཅིག་མ་བྱས་པའི་ཁ་ཐུག་སླེབས་དུས་དུ་ཨ་ནི་དཔེ་ཞེ་པོ་ཅིག་དཔེ་བདུད་དང་དཔེ་ཞེ་པོ་ཅིག་ག་ཅིག་རེད་ཟེར་བྱས། བསྟོད་བསྔགས་བཏང་དུས་གཏོང་ཆོག་ཆོག་རེད་ཤག་ལ་ལབ་ལོག་བཏང་དུས་ལབ་ཆོག་ཆོག་མ་གཏོགས་ཅིག་གི་ད་དེ་རིག་གི་ཡོད་ན་མེད་ན་ག་འདྲ་ཡིན་ན་དེ་བསམ་ཚོད་བཏང་མི་འདུག་བ། སྤྱིར་བཏང་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་དེ་འདྲ་ཅིག་རེད། སོ་སོའི་སྐྱེ་བོ་ཕལ་པ་ཟེར་འགྲོ་སྟངས་དེ་རེད། དེའི་ནང་ནས་ཀྱང་ང་ཚོ་བོད་རིགས་ཀྱི་འགྲོ་སྟངས་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྔ་མོ་རྒྱ་གར་ནས་བོད་ལ་ཚུར་སླེབས། ཨ་ནི་མི་བོད་ལ་ཚུར་ཕེབས་རྗེས་བོད་པའི་དཀྱིལ་ལ་གཤིབ་སྡོད་དུས་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་འདུག་བ། བོད་པའི་མི་ལ་ཨོ་མང་སྡུག་པོ་མི་འདུག་བསམ་བློ་རྒྱུན་བཏང་གི་མི་འདུག་ཟེར། ཅིག་ད་ལབ་རྐྱང་མ་གཏོགས་ཅིག་གིས་དེ་ལབ་ན་རིག་གི་རེད་རིག་གི་མ་རེད། དེ་ནས་ང་ཚོ་རྒྱ་གར་དེ་འདྲ་ཡོད་མ་རེད་གསུངས་པ་རེད་ད། ང་ཚོ་བོད་པ་ལ་དེ་དངོས་གནས་སྡུག་པོ་ཞེ་པོ་རེད། ཅིག་ལམ་སང་ལམ་སང་ཅིག་ལབ་ཀྱི་འདུག་ཡ་སོང་བརྟག་དཔྱད་བྱས་ཀླད་པ་དཀྲུག་ཡ་དེ་རྒྱུན་ནས་ཡོད་མ་རེད་པ། ད་ང་ཚོ་ནམ་རྒྱུན་འབྲེལ་བ་བྱེད་དུས་དེ་རེད་ད། སོ་སོའི་རོགས་པ་དང་བཅས་པ་གང་བཟའ་ཟླ་བཅས་པ་གང་འབྲེལ་བ་བྱེད་དུས་འོ་ད་ག་རང་དེ་འདྲ་གསུང་གི་འདུག་བ། ད་སོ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 ་སྐྱིད་པོ་རེད་བ། སྐད་ཅིག་གཅིག་གིས་མཛའ་རུ་འགྱུར་མཁན་དེ་རེད། ཡུད་ཙམ་གྱིས་དགྲ་ཆགས་འགྲོ་མཁན། ཨ་ནི་དགའ་བའི་གནས་ལ་ཟེར་ན་དངོས་གནས་བྱས་ན་དགའ་དགོས་ཡག་གི་སྐད་ཆ་བཤད་པ་རེད། དཔེར་ན་ཁྱེད་རང་དཔེ་ཆ་འདྲ་འདྲ་ལྟ་དགོས་རེད། ཉམས་ལེན་འདྲ་འདྲ་བྱེད་དགོས་རེད། ཁྱེད་རང་བེད་སྤྱོད་གཏོང་རྒྱུ་ཡོད་མ་རེད། ཐོག་མར་འཐེན་རྒྱུ་ཡོད་མ་རེད། བག་མ་ཆང་དང་ཅིག་རྟགས་གསལ་རྩེ་རྒྱུ་ཡོད་སོ་དེ་འདྲ་རྩེ་རྒྱུ་ཡོད་མ་རེད་བྱས་ནས་དེ་འདྲ་སྐད་ཆ་ཡག་པོ་ཞིག་དགའ་བའི་གནས་བཤད་པ་རེད། སྐད་ཆ་དགའ་བའི་གནས། དད་པ་སྐྱེ་དགོས་ཡག་གནས་དངོས་གནས་བྱས་ན་སྐུ་ཐལ་མོ་སྦྱར་བྱས་ཡག་བྱུང་བྱས་ན་ཐུགས་རྗེ་གནང་བྱས་ན་དེ་འདྲས་ཟེར་ཡག་གི་སྐད་ཆ་བཤད་པ་རེད་དེ། དེ་གཅིག་ཁོའི་བློ་ལ་མ་ཕྱིན་པ་བྱས་བྱས་དེ་ནས་ཕར་དགའ་བའི་གནས་ཀྱི་སྐད་ཆ་ཞིག་བཤད་པ་དེ་ཁོས་ཕི་ནས་ཚུར་ཁྲོ་གི་ཡོད་རེད། དགའ་བའི་གནས་ལ་ཁྲོ་བྱས་པས། དེ་ཆུའི་ཞེ་སྡང་མ་གཏོང་ཟེར་ལབ་དུས་དུ་ཤི་ནའི་ང་རེ་ཤི་བ་རེད་ཟེར་མཁན་འདྲ་ཡོད་རེད་པ། ཁྱེད་རང་འདུག་སྡོད་ཟེར་མཁན་འདྲ། ང་རའི་དངུལ་གྱིས་ཉོ་གི་ཡོད་རེད། ན་ནའི་ང་ར་ན་བ་རེད། ཤི་ནའི་ང་ར་ཤི་བ་རེད། དེ་ཙང་སོ་སོའི་སྐྱེ་བོ་ཟེར་དེ་སྡུག་ཅག་ཞེ་པོ་ཅིག་རེད། སྐད་ཆ་གོ་ཐུབ་ཀྱི་མ་རེད། རྗེ་བཙུན་རེད་མདའ་པ་ཆེན་པོ་སྔ་མོ་ས་སྐྱ་ལ་ཞལ་བཞུགས་བསྡད་པའི་ཁ་ཐུག་ལ་རྗེ་བཙུན་རེད་མདའ་པ་ཆེན་པོ་ཉི་མ་གཅིག་དཔེ་ཨོ་ཤོར་གནང་འདུག་བ། ད་རྡོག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 ་བྱས་ནས་སྡུག་སྐད་ཤོར་གནང་བ་རེད། ཆོས་ཤིག་མེད་ན་ཐམས་ཅད་དགྲ་རུ་ལྡང་གསུངས་པ་རེད་བ། ཆོས་ནང་བཞིན་བྱས་ནས་གཅིག་ལ་དགའ་རྒྱུ་དང་གང་ག་དགྲ་རུ་ལངས་ཡོང་གི། གང་ག་མ་དགའ་བ་ཆགས་འགྲོ་གི་འདུག་ཆོས་མིན་བཤད་ན་སྟོན་པའི་བཀའ་དང་འགལ། ཆོས་མ་ཡིན་པ་ཅིག་བཤད་ག་བྱས་ན་ནི་ང་དགེ་སློང་ལ་སྟོན་པའི་བཀའ་དང་འགལ་འགྲོ་གི་ཡོད་རེད། སངས་རྒྱས་བསྟན་པ་ག་འདྲས་སེ་འཛིན་དགོས་རེད། ད་ག་འདྲས་བྱེད་དགོས་རེད། ཅི་བཤད་དགོས་རེད་མི་འདུག་ཁ་གྲག་ན་གྲག་པའི་ཅིག་ཡོང་ཡ་མི་འདུག་མ་གྲག་ན་མ་གྲག་པའི་ཅིག་ཡོང་ཡ་མི་འདུག་ཅི་བཤད་དགོས་རེད་མི་འདུག་ཟེར། ད་མི་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་རྗེ་རིན་པོ་ཆེ་གི་ཡོངས་འཛིན་ད། རྗེ་རིན་པོ་ཆེ་ལ་དཔེ་ཆ་ཁྲིད་ཐུབ་མཁན་གྱི་མི་ཆེན་པོ་དེ་འདྲས་རེད། དེའི་འུ་ཐུག་དགོས་བཟོས་འདུག་བ། ང་ཚོ་བཟོ་མཁན་བོད་པ་རེད་ད། ད་མི་དེ་ཚོ་འུ་ཐུག་དུས་ད་ང་ཚོའི་གྲས་ཀ་ད་འུ་ཐུག་རྒྱུ་གཏན་འཁེལ་རེད་བ་ད། བྱས་ཙང་ང་ཚོ་བྱིས་པ་ཟེར་ད་སྡུག་པོ་ཞེ་པོ་ཅིག་རེད་ཟེར་ག་ཟེར་ག་ད་བྱིས་པ་མ་བསྟེན་གསུངས་པ་དང་བྱིས་པའི་གཤིས་ཀ་འདུག་བ་དེ། ད་ང་ཚོ་བྱིས་པ་བཟོ་དུས་གཞན་དག་ཅིག་ལ་ཕར་མ་ལབ་ཨ། སོ་སོ་ཡག་ག་དེ་ཁུངས་ཐོག་དེ་བསྡད། སྤྱོད་འཇུག་མཁན་པོའི་ཁུངས་ཐོག་དེ་བསྡད། བྱིས་པ་བཟོ་དུས་སོ་སོའི་འཁྲིས་ཀྱི་མི་དེ་ག་ལ་ཕར་བལྟས་བྱས། ཨོ་ཁོ་ཟེར་གྱི་ཡོད་ད་མོ་ཟེར་གྱི་ཡོད་དེ་འདྲ་ལབ་རྒྱུ་མ་རེད་ད། སོ་སོ་བྱིས་པའི་ནང་དེ་མར་འཛུལ་དགོས་རེད་ད། ང་ཚོ་བྱིས་པ་རེད་ད། ལོ་ན་ཚོད་ཀྱི་ཆ་ནས་ད་བྱིས་པ་མ་རེད་དེ་ཡོན་ཏན་གྱི་ཆ་ནས་བྱིས་པ་རང་རེད། རྗེ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་དང་ཁོང་རྣམ་ཚོས་ཅིག་ཁེངས་སྐྱུང་གནང་བྱས་རྩོམ་འདི་འདྲ་རྒྱབ་ཡོད་པའི་ཁ་ཐུག་ལ་ཡ། ད་ནི་བྱིས་པའི་ནང་གི་བྱིས་པ་དེ་བྱས་ནས། ང་བྱིས་པའི་ནང་གི་བྱིས་པ་ཡིན་ཞེས་འདི་འདྲ་གསུང་གི་འདུག་ག་ཁོང་རྣམ་ཚོས་བྱིས་པ་ཡིན་གསུང་གི་གསུང་གི་ཅིག་ལ་ཡ། ང་ཚོས་ང་ཚོ་བྱིས་པ་མེད་མདོག་མདོག་རེ་བྱེད་ཀྱི་བསྡད་པ་ཡིན་ན་ཁྱད་མཚར་རེ་ཆགས་མ་རེད་པས། ངོ་མ་ཚ་བའི་ཞིབ་བཤེར་རེད་ཟེར་ཡ་དེ་ང་སླེབས་འགྲོ་གི་འདུག་ག་སོ་སོའི་སྐྱེ་བོ་ཟེར་ཡ་དེ་གཤིས་ཀ་བོ་དེ་རེད། ཆོ་ཐིག་པོ་ཞིག་ཁུར་ཡོད་མ་རེད། སྐད་ཅིག་གཅིག་གིས་མཛའ་འགྱུར་ལ། ཡུད་ཙམ་གྱིས་ནི་དགྲར་འགྱུར། དགའ་བའི་གནས་ལ་ཁྲོ་བྱེད་པ། སོ་སོའི་སྐྱེ་བོ་མགུ་བར་དཀའ། ད་སོ་སོའི་སྐྱེ་བོ་མགུ་ཟེར་ཡ་དེ་ཁག་ཤོས་རེད། མགུ་ཁག་ཤོས་ནང་ཁག་ཤོས་སོ་སོའི་སྐྱེ་བོ་རེད། ག་རེ་ཟེར་ན་ཕན་ཐོགས་ཡོད་མགྱོགས་ཀྱི་སྐད་ཆ་གཅིག་དང་ཕས་ཕུགས་ལ་ཕན་ཐོགས་ཡོད་མགྱོགས་ཚེ་རབས་གཏན་ལ་བདེ་སྐྱིད་སྒྲུབ་ཡག་གི་སྐད་ཆ་བཤད་ག་ཕྱིན་ན་ཁོའི་བློ་ལ་འགྲོ་གི་མ་རེད། རེ་བ་ཡོད་མ་རེད། ཚེ་རབས་གཏན་ལ་གནོད་དུ་ཡག་གི་སྐད་ཆ་གསུངས་ན་གནམ་མེད་མཁས་པ་ཆེན་པོས་གསུང་གི་ཁུར་མ་རེད་པ། ད་སོ་སོའི་སྐྱེ་བོ་ཟེར་ཡ་དེ་དཔེ་མི་སྲིད་ཀྱི་མགུ་ཁག་པོ་རེད་གསུངས་པ་རེད་ད། ཧ་ལས་པའི་མགུ་ཁག་པོ་རེད། མགུ་ཁག་པོ་རེད། དྲང་དཀའ་བོ་རེད། ག་ཚད་བྱས་ནས་ལས་བྱས་ཤེས་ཡོད་མ་རེད། ག་ཚད་ཕན་ཐོགས་བྱས་ནས་ལས་བྱས་ཤེས་མེད། ང་ཚོ་གང་ག་ད་ག་དང་ང་ཚོ་དེ་ཉིད་ཁ་མར་ཀློག་དེ་ཉིད་ཅིག་བཤད་དེ་ཉིད་དགེ་རྒན་དེ་ད་ག་རང་རེད། ཁྱེད་རྣམ་པ་གསན་དེ་ཉིད་ཚེ་ད་ག་རང་རེད་ད། འདི་ལས་ལྷག་གི་ཁ་སྐད་ཅིག་ཡོད་མ་རེད། ད་ག་རང་ཆགས་བསྡད་ཀྱི་རེད། སོ་སོའི་སྐྱེ་བོ་མགུ་བར་དཀའ་ཆེ། ད་ནི་ཡང་བོ་ཞིབ་ཏུ་འོང་། ཕན་པར་སྨྲས་ན་ཁྲོ་བར་བྱེད། ད་དངོས་གནས་དཔེ་སྐད་ཆ་ཕན་ཐོགས་ཡོད་པའི་སྐད་ཆ་སྐད་ཆ་བདེན་པ་བདེན་སྡུག་རང་བཤད་ཀྱི་བསྡད་པ་ན་ཉན་མ་ཤེས་པ་ཟེར་ན་ཡང་འདྲ། དེ་འདྲའི་གི་ཐོག་ནས་ཁོ་ཁོང་ཁྲོ་ཞིག་རེད། དཔེར་ན་ད་གིན་ཟེར་སོ་ཆེ་ད་བེ་ཤུ་ཞིག་ད་མ་གཏོང་། ཐ་མག་དེ་ཞེ་པོ་འཐེན་རྒྱུ་མི་འདུག་གདོང་ནག་པོ་ཆགས་ཤག་གློ་རྒྱག་གི་འདུག་ད་དེ་ཁོང་ཁྲོ་ཞིག་བསྡད་ཀྱི་རེད། ཕན་པར་སྨྲས་ན་ཁོང་ཁྲོ་བྱེད། ད་བེ་ཤུ་བཏུང་ཅི་ཅི་མ་མ་བྱེད་ལབ་དུས་ད་དགའ་འགྲོ་གི་འདུག་ག་ཁ་སང་མི་ང་བྱིན་གྱིས་བྱས་ས་ཆེ་ཞེ་པོ་ཅིག་དགའ་འདོད་ག་ཞིག་རེད་པ། དོན་ངོ་རྡོག་རྡོག་བྱས་ན་སྟེར་རེད་པ། དུག་སླེབས་རེད་པ། ཞེ་པོ་དགའ་འདོད་ག་ཞིག་འདུག་པ། ད་དུག་མ་བཏུང་ཟེར་མཁན་དེ་ལ་ཁོང་ཁྲོ་ཞིག་འདུག་པ། དུག་ཉོས་བྱས་བཏུང་ཟེར་མཁན་དེ་ལ་དགའ་འདོད་ག་ཞིག་འདུག་པ། ངའི་གྲོགས་པོ་ཡིན་ན་ཅི་ཡིན་ཟེར་བྱས་བྱས། སོ་སོའི་སྐྱེ་བོ་ཟེར་དུས་འོ་དེ་འདྲ་ཞིག་རེད། ཕན་པར་སྨྲས་ན་ཁྲོ་བར་བྱེད། ད་ད་ག་ནང་བཞིན་ང་ཚོ་ཉམས་ལེན་སྒང་ལ་ཡར་སྦྱར་བྱས་དངོས་གནས་ཀྱི་ཅིག་ཕན་ཐོགས་ཡོད་དུ་འཇོག་གི་སྐད་ཆ་བཤད་ག་ཕྱིན་ན་ཕལ་ཆེར་ཉན་ཉན་དཀོན་པོ་དཀོན་པོ་རེད་ད། འཇིག་རྟེན་འདི་ན་ཕན་པར་སྨྲ་བ་དཀོན། དེ་བས་འདི་ལ་ཉན་པ་དཀོན་གསུངས་པ་རེད་པ། ཕན་ཐོགས་ཡོད་མཁན་གྱི་སྐད་ཆ་ཤོད་མཁན་དེ་དཀོན་པོ་ཞེ་པོ་ཅིག་རེད། ཧ་ལམ་དཀོན་པོ་རེད། རེད་དེ་དེ་ལ་ཉན་མཁན་དེ་དེ་བས་ཀྱང་དཀོན་གྱི་རེད་ད་ཟེར་ན། ད་ང་ཚོ་གང་ག་ད་ག་རེད། དངོས་གནས་བྱས་ན་རྒན་རིན་པོ་ཆེ་གིས་ཡི་གེ་གཅིག་ད་འདུ་ཁང་ནང་ལ་མང་པོ་གསུངས་སོང་ང་། སྔ་མ་གཅིག་བླ་མ་ཚོ་མང་པོ་ད་རིམ་བྱོན་མང་པོ་གཅིག་ང་ཚོ་གཅིག་བོད་ཀྱི་གྲུབ་མཐའ་རིས་མེད་བླ་མ་རིམ་བྱོན་མང་པོས་བསྟུན་ནས་རྒྱུད་དེ་མ་ཤེས་ན་གླེན་པ་ཁྱོད་ལ་གོ་བ་མེད་ཅེས་བཤད་ནས་གཙུག་ཏུ་གསུངས་བསྡད་ཀྱི་ཡོད་རེད་པ། ད་ཁྱོད་རང་སྐྱོན་དེ་ནས་ཡང་བསྟན་བྱས་ད་ཁྱོད་རང་འདི་ལྟོས་ད་བྱས་ནས་མ་ཤེས་ན་ཁྱོད་རང་རྒྱུད་ནས་གོ་ཐུབ་ཀྱི་མི་འདུག་ག་ཟེར་ནས། ཁྱོད་རང་གོ་ཐུབ་མཁན་གྱི་མི་དེ་མིན་པ་ཟེར་ནས་དེ་ནས་གསུངས་བསྡད་ཀྱི་ཡོད་རེད་དེ། ང་ཚོ་རྒྱུད་ནས་གོ་ཐུབ་ཀྱི་ཡོད་མ་རེད། ད་ཕན་ཐོགས་ཡོད་པའི་སྐད་ཆ་ཤོད་ག་ཞིག་ད་རླུང་ཞིག་རེད། དཔེར་ན་དཔེ་ཆ་ལྟ་དགོས་རེད། དགོན་པ་ལ་ཡག་པོ་བྱས་སྡོད་དགོས་རེད་ད། གྲྭ་པ་ཟེར་དེ་དགོན་པ་ནས་ཕྱི་ལོགས་ལ་ཞེ་དྲག་འཁྱམ་འཁྱོམ་མ་གཅིག་ཆ་མ་ལ་ད་རླུང་ཞིག་རེད། ཏོག་ཙམ་འགྲོ་རྒྱུ་ཁྱད་ཀྱི་ཁ་མ་དུས་ཚོད་འགོར་དེ་འདྲ་རེད་ད་ས་ཞིག་ད། འོ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ད་ཟེར་གྱི་རེད་པ། མཐོང་རྒྱ་ཆེན་པོ་ཞེ་པོ་རེད་ཟེར་ནས། དཔེ་ཆ་ཡག་པོ་ལྟ་དགོས་གཅིག་ཆ་མ་སོགས་སྐུ་བུ་གཟུགས་དོག་པོ་གཅིག་ཆ་མ་བྱས་ཡོང་མ་ཤོད་སྲོལ་ཡོང་མ། ད་ང་ཚོ་འོ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་ང་ཚོའི་གཤིས་ཀ་ཞིབ་ཅིག་ཡོད་ཟེར་ནས་མེད་ཟེར་ནས་གང་ལྟར་སྤོ་བོ་རྨོ་མོ་ཆགས་དུས་ནས་ལས་འཇོན་ཐང་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཆུ་ཚད་དེ་འདྲ་ཅིག་མ་གཏོགས་བསྡད་ཤོག་མ་ད་ལྟ་ཞེ་པོ་ཅིག་ཡོད་མ་ཁ་ཚིག་ཟེར་ནས་ལས་ཕན་པ་མེད་ན་ཁྲོ་བར་བྱེད། ད་ཁོ་ཕར་ཕན་ཐོགས་ཡོད་པ་ཅིག་བཤད་པས་ན་ཁོ་ཁོང་ཁྲོ་ཟ་རྒྱུ་ཡིན་པ་མ་ཟད་ ཁོས་ཚུར་སློབ་གསོ་བརྒྱབ་བྱས་ང་རང་ཡང་ཕན་པའི་ལས་ཀ་དེ་འདྲ་ཕར་ལྡོག་ཡག་གི་ཉེན་ཁའི་སྒང་འདུག་བ། བདག་ཀྱང་ཕན་ལས་ལྡོག་པར་བྱེད། རང་ཤག་བེད་སྤྱོད་མ་གཏོང་བ་མ་སྡོད་ངོ་དེ་དེ་གཏོང་དགོས་རེད་ཟེར་ཡིན་སོང་རེད། ཨེམ་ཆི་ལགས་ཀྱིས་དེ་དེ་གཏོང་ན་ཡག་ག་ཟེར་གྱི་ཟེར་ཡིན་སོང་རེད། སྐྱག་རྫུན་བཤད་ནས། ངས་ཁོ་ཕན་ཐོགས་ཡོད་པ་ཅིག་བཟོ་རོགས་བྱེད་བསམ་བྱས་ཁོ་ཕན་ཐོགས་ཡོད་པའི་སྐད་ཆ་བཤད་པ་རེད་དེ། ཁོས་ང་ཚུར་ཕན་ཐོགས་མེད་དུས་ང་ལ་མར་ཁྲིད་ཡག་གི་ཉེན་ཁ་འདུག་བ། བདག་ཀྱང་ཕན་ལས་ལྡོག་པར་བྱེད། དེ་དག་ངག་ནི་མ་ཉན་ན། ཁྲོ་བས་ངན་འགྲོར་འགྲོ་བར་འགྱུར། སྡུག་པོ་ཞེ་པོ་ཅིག་རེད་ཡ། ཁོ་སྐད་ཆ་རེ་ཅིག་ཅིག་བཤད་འདོད་དོ། དེ་མ་ཉན་ན་མ་ཉན་པའི་གཅིག་མ་འགྲིག་བྱིས་པ་ཟེར། མ་ཉན་ན་ཁོ་ཁོང་ཁྲོ་ཟ་འགྲོ་གི་རེད་པ། ང་ཚོ་ཁྱིམ་ཚང་ཚོ་བཟའ་ཚང་ཚོ་དེ་འདྲ་བྱེད་ཀྱི་འདུག་གོ། སོ་སོ་གཅིག་ཉམས་ལེན་བྱས་ཆོས་ཕར་ཡག་པོ་བྱས་ནས་ལག་ལེན་སྐྱེལ་ཡག་སྒོར་ཅིག་བཙུགས་ཡོད་མེད་ཁ་ཐུག་སླེབས་དུས་དོ། བཟའ་ཟླ་རེད་ཅིག་ཕ་མ་སྤུན་ཀྱག་རེད། གྲོང་པ་རེད། གཉེན་ཉེ་དུ་རེད། ངོ་ཤེས་རེད། དེ་འདྲའི་གི་ཐོག་ནས་ཅིག་ཐུག་ཡོང་དུས་དོ། འདི་ནང་བཞིན་བྱས་ནས་སྐད་ཆ་དེ་མ་ཉན་པ་སླེབས་དུས་ཏག་ཏག་མ་བསྡད་སྙིང་སོ་གཅིག་ཆགས། དེ་ཁོང་ཁྲོ་ཟ་མོ་ངེས་རེད་ཅེས་བསམ། བློ་ཞེ་པོ་ཅིག་ཕངས་མོ་ངེས་རེད་ཅེས་གཅིག་བསམ། ད་ཉེན་ཁ་ཉེན་ཁ་སླེབས་དུས་ལ་ནི་ཡང་སོ་སོ་མང་པོ་ཅིག་དང་འགལ་འགྲོ་སྙིང་སོ་བྱས་ཆགས། ཐབས་སྡུག་པོ་ཞེ་པོ་འདུག་གོ། དང་པོ་ནས་ཕར་ཁ་སང་རྡོབ་ཚང་ལ་ཕྱིན་བྱས་དབེན་པ་བསྟེན་བྱས་བསྡད་ཤོད་ན་འདི་འདྲའི་དཀའ་ལས་ཁག་པོ་དགོས་མ་རེད་པ། ད་ང་ཚོ་དང་པོ་རྒྱ་རེ་ཞིག་ཞེ་པོ་སྤྲང་གི་བསྡད། ཨ་ན་ཅིག་མང་པོ་ཅིག་ལ་བསྟུན་དགོས་ཉེན་རེ་ཆགས་བྱས་བསྟུན་སོང་མང་པོ་ཞེ་པོ་སླེབས་ནས། ད་དེ་འདྲའི་ཆགས་འགྲོ་གི་རེད་གསུངས་པ། བདག་ཀྱང་ཕན་ལས་ལྡོག་པར་བྱེད། དེ་དག་ངག་ནི་མ་ཉན་ན། ཁྲོ་བས་ངན་འགྲོར་འགྲོ་བར་འགྱུར། བྱིས་པའི་རང་བཞིན་དེ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་གསུངས་པ་རེད་ད། དེ་སོང་ཙང་ང་ཚོས་གྲོགས་པོ་བྱིས་པ་བསྟེན་རྒྱུ་ཡོད་མ་རེད། བྱིས་པ་བསྟེན་སོང་ན་ཁྱེད་རང་ལ་གྱོང་མ་གཏོགས་ཁེ་བཟང་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། བྱིས་པའི་གཤིས་ཀ་དེ་ག་འདྲས་བྱེད་རེད་ཟེར་ན་མཐོ་ལ་ཕྲག་དོག་ད་ག་རང་རེད། རང་ལ་ཡང་རྒྱུ་དཔལ་འབྱོར་གྱི་ཐོག་ནས་ཡང་མཐོ་བ། ཡང་ན་གཟུགས་ལང་ཚོ་དེ་འདྲས་ཀྱི་ཐོག་ནས་ཡང་མཐོ་བར་བྱེད་ཡག་གར་བྱེད། ཡང་མིན་ན་ཡོན་ཏན་གྱི་ཆ་ནས་ཡང་མཐོ་བར་བྱེད། ཡང་མིན་ན་རྐུབ་བཀྱག་གི་ཆ་ནས་ཡང་མཐོ་བར་བྱེད་བྱེད་ཡག་གར་བྱེད་ན་དེའི་ཕྲག་དོག་བྱེད་ཀྱི་དེ་གི་རེད། དེ་གྲངས་མ་འདི་ལབ་ཀྱི་རེད། དཔེར་ན་ཉམ་ཆུང་རེ་ཅིག་བྱས། སེམས་ནང་ལ་ཉམ་ཆུང་གི་མ་རེད་ད། སེམས་ནང་ལ་བྱུང་རོགས་བྱས་ན་བསམ་བསྡད་ཡོད་རེད། གཉིད་ལམ་ལ་ཕལ་ཆེར་བཏང་གི་ཡོད་རེད། བྱུང་རོགས་བྱས་ན་བསམ་བསྡད་ཡོད་རེད། རེད་དེ་ད་དོ་དེ་མི་གཅིག་རྐུབ་བཀྱག་རག་པའི་སྐོར་དེ་ད་གཅིག་དོ་ཕྱུག་པོ་ཆགས་པའི་སྐོར་དེ་འདྲ་བཤད་འདོད་དོ་ད། དེ་ག་ཡ་ཁོ་རེ་ཡོད་མ་རེད་ས་ཆེ། ད་འཚོ་བ་དེ་སྐྱིད་ཤོས་ཉམ་ཆུང་གི་འཚོ་བ་དེ་རེད་ས་ཆེ། ད་དོ་ཚོ་དཔེ་རྒྱུན་ནས་ཧམ་པ་རྐྱང་རྐྱང་བྱས་བྱས་བྱེད་རྒྱུ་རེད། དོ་ནི་དོ་དོ་རེ་ཆོག་དབང་ལས་ཀའི་སུར་བྱེད་རྒྱུ་རེད་ད་ཟེར། ཡང་དེ་ཁ་ཅིག་བཏང་གི་འདུག་ག། མཐོ་ལ་ཕྲག་དོག་ཕྲག་དོག་ཅིག་བྱེད་ཀྱི་རེད། ཨ་ནི་རང་ལས་མར་དམའ་བར་བྱེད་རེད་འདུག་ན་ཁ་ཅིག་སུ་ནི་ཁོས་བརྙས་བཅོས་བྱེད་ཀྱི་རེད། མཐོ་ལ་ཕྲག་དོག་མཉམ་དང་འགྲན། རང་དང་དཔལ་འབྱོར་རེད། ཡོན་ཏན་རེད། སྐྱེ་གཟུགས་རེད། གང་གི་ཆ་ནས་ཀྱང་འདྲ་པོ་འདྲ་པོར་བྱེད་རེད་འདུག་ན་དེ་ལ་འགྲན་སེམས་ཤིག་རེད། དེ་ལ་འགྲན་རྩོད་བྱེད་བྱེད་རྟག་པར་བཞིན་དེ་ལས་ང་ཡག་གི་ཡོད་མདོག་མདོག་བཟོ་ཅིག་དེ་ལས་བྱེད་ཀྱི་བསྡད་ཀྱི་འདུག་ག། ཕར་ཕྱོགས་སྤུ་གུ་ཆུང་ཆུང་དེ་གོས་ཐུང་གསར་པ་ཞིག་ཡོད་འདུག་ན་སོ་སོའི་དེ་ལས་གོས་ཐུང་གསར་པ་ཞིག་ཡོད་ག་ཅིག་རེད་པ། ཕར་ཕྱོགས་དེ་ཞྭ་མོ་མ་འདྲ་ཅིག་ཡོད་འདུག་ན་དེ་ལས་ཀྱང་མ་འདྲ་བར་ཅིག་སྤུ་གུ་དེ་ཡོད་ག་ཅིག་རེད་པ། ད་སོ་སོའི་སྤུ་གུ་དེ་སོ་སོའི་གྲོགས་མོ་དེ་གས་ད་ཕྲག་དོག་དང་འགྲན་རྩོད་བྱེད་ཡག་གི་ཅ་ལག་བཟོ་ཆགས་བྱས། ཁོ་ལས་དེ་བཟོ་ལྟ་ཅི་བྱེད་བཟོས་ད་མ་བཟོས་བཟོས་ནས། ད་སྤུ་གུ་རྐང་པ་ཚོས་ཕྱིས་བྱས་ཡོག་ལག་པ་ལས་ཏོ་བྱ་ཤོག་བཟོ་དེ་འདྲ་ཡོད་མ་རེད་མ་གཏོགས་ཅིག་གི་དེ་འདྲ་ཡོད་ན་ཕལ་ཆེར་ཨ་མས་སྦྱར་ས་རེད། དེ་འདྲ་བྱེད་ཀྱི་འདུག་ག། ཕྲག་དོག་འགྲན་སེམས་གྲངས་མ་ནས་སྐྱེ་གི་འདུག་ག། ནང་ཚ་ལ་ཡ། ད་རང་ལས་ཅིག་གཟུགས་ལང་ཚོའི་ཐོག་ནས་མར་ཁ་སྟབས་མར་སྐྱོ་བར་བྱེད། དཔལ་འབྱོར་གྱི་ཐོག་ནས་མར་ལས་སྐྱོ་བར་བྱེད། རྐུབ་བཀྱག་རེད། ཡོན་ཏན་རེད། སྐྱེ་གཟུགས་རེད། ཅིག་རིགས་རུས་རེད། གང་ག་ཆ་ནས་མར་སྐྱོ་བར་བྱེད་པ་ཡིན་ན་ཡང་བརྙས་བཅོས་བྱེད་ཀྱི་འདུག་ག། ང་ཚོའི་དེ་གཅིག་ཡོད་ཟེར་བ་དེ་ད་ཁོ་རང་སྙིང་རྗེ་གྱོང་པོ་ཅིག་རེད་ས་ཆེ། སྐད་ཆ་མ་བཤད་འདོད་ནས་གནས་ཚར་རེད། འོག་ལ་མ་བཞག་ཙང་སྙིང་རྗེ་ད་དེ་གྱོང་གི་དེ་འདྲ་རེད་ས་ཆེ། དེ་མིང་བོས་ད་འགྲིག་གི་རེད་བ། ཨ་འདྲས་ཟེར་གྱིན་ཤོར་སོང་ལ་དེ་གྱོང་གི་རེད་ཟེར་ལབ་དགོས་མ་རེད། ཐང་ཐང་རེད་བས་ཟེར་དྲི་ཉིན་བྱུང་མ་སོང་ང་། ང་ཚོའི་ཆོས་གྲོགས་གཅིག་ཡོད། ཁོ་རང་སྙིང་རྗེ་ད་ཞབས་ཐང་ཐང་ཡོད་མ་རེད། ཞྭ་ལུས་དེ་འདྲས་རེད་ས་ཆེ། ཆོས་གྲོགས་གཅིག་ཡོད་དེ་འདྲས་འདྲས་ཟེར་གྱིས་ལབ་ཤག་ད་གས་དྲིར་སྐད་ད་ག་རྫོགས་རེད། དེའི་དཀྱིལ་དེ་སྡིག་པ་བསགས་ཡག་སོགས་བྱེད་ཅིང་ཡང་རྐང་པ་ཐང་ཐང་ཡོད་མ་གཅིག་ལབ་ཀྱི་དེ་དེ་ལབ་རྒྱུ་ཡོད་མ་རེད། བྱས་ཙང་ང་ཚོ་སོ་སོ་སྐྱེ་བོ་ས་ཆོས་སྐད་ཡོད་མ་རེད། ད་དཔེ་གཅིག་མི་ལ་ཞྭ་དང་ཞོག་དེ་གཉིས་མདོག་གཅིག་གྲས་གང་འདུག་གཅིག་བྱེད་ཀྱི་དེ། མཐོ་ལ་ཕྲག་དོག་མཉམ་དང་འགྲན། དམའ་ལ་ང་རྒྱལ། ད་ཏིག་ཙམ་བསྟོད་བསྔགས་གཏོང་ད་ཁོ་ལམ་སང་ཕུ་ཚུད་འགྲོ་གི་རེད། བསྟོད་བསྔགས་གཏོང་ཡོད་མ་རེད་ད། བསྟོད་བསྔགས་ཏིག་ཙམ་ད་ལམ་སང་ཕུ་ཚུད་སྡོད་ག་ཞིག་རེད་པ། ཕུ་ཚུད་པ་ཙམ་ད་མ་ཟད་ཕུ་ཁ་ནས་ནས་མར་དོང་ཡོང་བྱས་ཆོས་སྐྱོང་ཕེབས་བསྡད་པའི་ཕུ་ཚུད་རྒྱག་ག་ཞིག་རེད་པ། ཅེས་བཤད་ཞོར་དུ་བྱས་ན་ང་ཚོ་བསྟོད་བསྔགས་འགྲོ་སྲོལ་ཡོད་མ་རེད། ད་ཏིག་ཙམ་མེད་རུ་གཏོང་ད་ལམ་སང་ཞུམ་པ་སྐྱེ་གི་རེད། ང་ཚོ་དེ་རྒྱུན་ནས་ཡོད་མ་རེད། མི་གཅིག་བརྟན་པོར་བྱེད་ད་མཁྲེགས་པོར་བྱེད་རྒྱུན་ནས་ཡོད་མ་རེད། ཁྱེད་རས་འཇོན་ཤག་ཁྱེད་རས་བྱས་ཤག་ཁྱེད་རས་འཇིགས་བཅུག་ཟེར་ནས་གཅིག་གཉིས་ཤིག་ལབ་ད་ཁོ་ཕུ་ཚུད་ཚར་རེད། ཡང་ཁྱེད་རས་བྱུང་མི་འདུག་ཁྱེད་རས་བྱས་མི་འདུག་ཟེར་ནས་གཅིག་གཉིས་ཤིག་ལབ་ད་ཁོ་ད་ག་ཞུམ་པ་སྐྱེས་ཚར་རེད། ལབ་ས་བྱེད་ས་ཅི་ད་ཡོད་མ་རེད། ད་སྡུག་པོ་ཞེ་པོ་ང་ཚོ་ཤེས་ཀྱི་ད་ང་ཚོར་ད་ང་ཚོར་ད་གཞན་དག་ལ་བསམ་བློ་མ་གཏོང་ཨ། ང་རང་ཚོ་རང་ད་བསྟོད་ན་དྲེགས་ཆེ། མི་ཉིད་བརྗོད་ན་ཁོང་ཁྲོ་སྐྱེ། ད་དངོས་གནས་ཀྱི་གཅིག་མིན་ཨམ་ཅོག་ནང་ལ་འགྲོ་ཡ་མེད་དུ་འཇོག་གི་སྐད་ཆ་སྡུག་ཅག་བཤད་པ་ན་ད་ཁོང་ཁྲོ་སྐྱེ་གི་རེད་བ། ད་ཡིན་ན་ཡང་དངོས་གནས་བྱས་ན་བདེན་པ་བདེན་སྡུག་རེད། སྐད་ཆ་བདེན་པ་བདེན་སྡུག་བཤད་པ་དེ་ཁོ་རང་གི་ཨམ་ཅོག་ནང་ལ་ཡང་མི་སྙན་པ་རེ་ཆགས་བྱས། སྙན་པོ་མེད་མཁན་རེ་ཆགས་བྱས་ནས། དཔེར་ན་ང་ཚོ་མི་གཅིག་གིས་སྐྱོན་ནས་མཛུབ་གུ་བཙུགས་བྱས་ཁྱེད་རང་གིས་འདི་འདྲས་བྱེད་ཀྱི་འདུག་ག་འདི་འགྲིག་གི་མི་འདུག་ག་ཟེར་ནས། ཨ་འདྲས་བྱེད་ཀྱི་མི་འདུག་ག་ཟེར་ལབ་པ་ཡིན་ན། དངོས་གནས་བྱས་ན་སྐད་ཆ་བདེན་པ་བདེན་སྡུག་རང་བཞིན་བརྗོད་པ་རེད། ཁ་ཁ་བཤད་ཡོད་མ་རང་བཞིན་རང་བརྗོད་པ་རེད། རེད་དེ་ཁོའི་བསམ་བློ་ནང་ལ་ཡང་གཅིག་མ་སྙན་པར་ཞིག་གོ་བྱས། ཁོས་ང་སྐྱོན་འཛུགས་བྱེད་ཀྱི་བསམ་བསམ་ཞིག་གོ་བྱས། ཡང་ཚུལ་གྱི་ཁོང་ཁྲོ་བྱེད་ཀྱི་འདུག་ཡག་སོང་ནས་མི་ཉིད་བརྗོད་ན་ཁོང་ཁྲོ་བྱེད། ནམ་ཞིག་བྱིས་ལས་ཕན་པ་ཐོབ། དེ་སོང་ད་གྲོགས་པོ་སོ་སོའི་སྐྱེ་བོའམ་གྲོགས་པོ་བྱིས་པ་ཞིག་འགྲིག་གི་བསྡད་ན་ཁེ་བཟང་རག་ཡ་འདུག་གས་ཟེར་གྱི་ཡོད། གྱོང་མ་གཏོགས་ཁེ་བཟང་རྒྱུན་ནས་མི་འདུག་ག། ད་ང་ཚོའི་ངོས་ནས་ཁོ་ལ་ཕར་བསམ་སྟངས་དུས་དེར་ད་ཁོའི་ངོས་ནས་ད་ག་རང་ལྟ་ཡ། ང་ཚོའི་བྱིས་པ་རེད་བ། གྲོགས་པོ་རིགས་དང་ནི་ང་ཚོའི་བལྟས་བསྡད་ཀྱི་ཡོད་རེད་བ། ངའི་ངོས་ནས་ཁོ་ལ་མི་ཚེ་རབས་གཏན་གྱི་བདེ་སྐྱིད་རེད། དེ་འདྲའི་གི་དོན་དག་ལ་ཕན་ཐོགས་ཡོད་དུ་འཇོག་གི་སྐད་ཆ་དེ་འདྲ་བཤད། ཉམས་ལེན་དགོས་ཀྱི་སྐད་ཆ་ཆོས་དགོས་ཀྱི་སྐད་ཆ་འདྲ་བཤད་ཅེས་ཁོ་ལ་ཕན་ཐོགས། ཁོས་ང་སྐབས་རེ་སྐབས་དེ་འདྲ་བཤད་ཅེས་རང་གཞན་གཉིས་ཀ་ལོ་ལ་ཕར་ཚུར་ཕན་ཐོགས་རེ་ཡོད་པའི་སྐད་ཆ་ཤོད་རེས་ཅིག་གི་ཐོག་ནས་འགྲོ་ཡ་ཡོད་ན་ད་ཡག་པོ་ཞེ་པོ་ཅིག་རེད་དེ། ད་དེ་ཁག་པོ་ཁག་པོ་འདུག་བ། ཁོས་ང་སྐད་ཆ་བཤད་འདྲ་མ་རེད་བཤད། ངའི་རྒྱུད་ཀྱི་ཆགས་སྡང་རེད་གང་ག་ཡར་སྐྱེས། ཡང་ངས་ཁོ་ཕར་བཤད། ཁོའི་རྒྱུད་ཀྱི་ཆགས་པ་རེད་སྡང་བ་རེད་ཕྲག་དོག་རེད་གང་ག་ཡར་སྐྱེས་བྱས། ཉོན་མོངས་སྐྱེ་རིགས་རྒྱག་སྙིང་སུ་ཉོན་མོངས་གསོས་བཏབ་རིགས་རྒྱག་སྙིང་སུ་ཞིག་མ་གཏོགས་ཅིག་ཆོས་ཀྱི་གྲོགས་པོ་ཆགས་ཀྱི་མི་འདུག་བ། དེ་ལ་ང་བསམ་བློ་ཡག་པོ་གཏོང་དུས་ཡ། ནམ་ཞིག་བྱིས་ལས་ཕན་པ་ཐོབ། བྱིས་པ་ནས་ཕན་པ་ཟེར་དེ་ག་དུས་ཐོབ་ཀྱི་རེད། ཐོབ་ཡ་མི་འདུག་བ། བྱིས་དང་འགྲོགས་ན་བྱིས་པ་ལ། བདག་བསྟོད་གཞན་ལ་སྨོད་པ་དང་། འཁོར་བར་དགའ་བའི་གཏམ་ལ་སོགས། མི་དགེ་ཅིས་ཀྱང་ངེས་པར་འབྱུང་། བྱིས་པ་སོ་སོའི་སྐྱེ་བོ་ཅིག་བསྟེན་གྱི་བསྡད་པ་ཡིན་ན། འདི་ལ་གྲོགས་ཅིག་བསྟེན་གྱི་བསྡད་པ་ཡིན་ན། ད་ལྟ་གྲོགས་ཁག་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོས་ཁྱི་ཞིག་ཉར་བསྡད་ན་ལས་ཏོག་ཙམ་དྲག་གི་རེད། ཁྱིས་ང་ཞབས་ཞོར་ནི་འདྲ་མ་ནི་ཟུག་གི་མ་རེད། ཁྱིས་ང་རྒྱང་ཚོད་ནི་རྒྱག་གི་མ་རེད། ཁྱིས་ངའི་སྐྱོན་དེ་གའི་སྒྲུང་བྱས་ནས་བསྡད་ཀྱི་མ་རེད། ད་མི་གཅིག་གྲོགས་པོ་སྒྲིག་གི་བསྡད་པ་ཡིན་ན། ང་དངུལ་ཡོད་པ་དེ་དང་ང་དཔལ་འབྱོར་ཡོད་བསྡད་པའི་ཁ་ཐུག་དེ་ད་ཁོས་ངའི་གྲོགས་པོ་ཞིག་ནི་ང་ཁོ་ཁུར་ཏེ། ང་ནམ་ཞིག་ཅིག་མར་ཏོག་ཙམ་སྐྱོ་རུ་ཕྱིན་ཟེར་ན། ཁོས་ང་རྒྱང་ཚོད་རྒྱག་རེད། ཁོས་ངའི་སྐྱོན་དེ་གའི་བཤད་ཀྱི་འདུག་པ། འོ་དེ་ཅི་ཅི་བཤད་ད། དེ་ཅི་ཅི་བྱས་ད། དེ་གཉིས་གཉིས་བྱས་ད། དེ་འདྲའི་རྐྱང་རྐྱང་རེད། འདི་རྐྱང་རྐྱང་། ད་ང་ཚོ་ལ་འཇུ་བཤད་ད་ཁྱེད་རང་བལྟས་པ་ལ་དེ་ཁྱི་ཞིག་ལ་བལྟས་པ་དགའ་ས་དེ་དངོས་གནས་རེད་འདུག་བསམ་བློ་གཅིག་བཏང་དུས་ད་སྐད་ཆ་དེ་སྡུག་པོ་ཞེ་པོ་བཤད་ཀྱི་ཡོད་སོ་སོ་དེ་ད་འདུག་ཨ་མ་བསམ་བློ་བཏང་དུས་ད་ཕལ་ཆེར་འདི་དགའ་དགའ་དགའ་རེད་ཆགས་སོང་ང་། དངོས་གནས་དགའ་དགའ་རེད་ཆགས་སོང་ང་། ང་ཚོ་དེ་རིང་མཉམ་དུ་མཆོད་མཇལ་དེ་འདྲ་ལ་ཕྱིན། གླིང་སྐོར་འདྲ་ལ་ཕྱིན། རྩེ་སྐོར་འདྲ་ལ་ཕྱིན། གནས་སྐོར་འདྲ་ལ་ཕྱིན། ཨ་ནི་གཞུག་གུ་དེ་ལོག་འདོད་དོ་ཉི་མ་20་རྩ་གཅིག་རྗེས་ལ་ཕྱིན་འདོད་དོ། ཡང་སྐད་ཆ་ཁྱི་ཚང་འདྲ་གོང་དུ་ངས་གཅིག་བྱས་ས་ངས་གཉིས་བྱས་ས་ཁོས་གཅིག་བྱས་ས་མོས་གཉིས་བྱས་ས་ཟེར་འདྲ་དེ་འདྲའི་སྐད་ཆ་འདྲ་མ་ནི་གོ་ཐིག་འདུག་ང་ཚོ་ཁྱི་ཞིག་ཁྲིད་བྱས་འགྲོ་མཁན་ཡིན་ན་ག་གེ་གོ་ཡ་ཡོད་མ་རེད། སུ་གཅིག་གིས་ཞབས་ཕྱོགས་ཟུག་གི་མ་རེད། དངོས་གནས་ཁྱི་ལས་སྡུག་སྡུག་སྡུག་རུ་ཆགས་པ་ད། ད་ངའི་ངོས་ནས་ཁོ་དེ་འདྲ་ཞིག་ཁོའི་ངོས་ནས་ཡང་ང་ད་ག་རང་རེད་ད། ད་ག་རང་ཆགས་བསྡད་ཀྱི་ཡོད་རེད། དེ་སོང་ན་ད་བྱིས་པ་སོ་སོ་སྐྱེ་བོ་ཟེར་དེ་བསྟེན་ཁག་པོ་ཞེ་པོ་ཅིག་རེད་གསུངས་པ་རེད། གྲོགས་ཁག་པོ། གྲོགས་པོ་རེ་གཅིག་འགྲིག་ག་ཕྱིན་པ་ནས་ལས་དཔེ་དེ་ཡུན་བརྟན་ཐུབ་པའི་གྲོགས་པོ་ཟེར་དེ་དཀའ་ལས་ཁག་པོ་རེད། བྱིས་པ་ཟེར་ཡ་དེ་དང་གྲོགས་པོ་སྒྲིག་ཁག་པོ་ཞེ་པོ་ཅིག་རེད་གསུངས་པ་རེད་ད། ད་ངའི་ངོས་ནས་ཁོ་བ་དུ་སུ་རེད། ཁོ་དང་གྲོགས་པོ་སྒྲིག་ཁག་པོ་ཞེ་པོ་ཅིག་རེད། ཁོ་རེ་དོགས་མང་པོ། དོགས་ཟོན་ཚ་པོ། ཁ་མང་པོ། མ་དྲན་ཁོ་དྲན་ཚ་པོ། ད་ཁོའི་ངོས་ནས་ང་ད་ག་རང་རེད། ཡང་རེ་དོགས་ཚ་པོ། མ་དྲན་ཁོ་དྲན་ཚ་པོ། དོགས་ཟོན་ཚ་པོ། ཞབས་ཞོར་འགྲོ་སྐྱིད་པོ། ལབ་རྒྱུ་ལེན་རྒྱུ་མང་པོ། སྐྱོན་ནི་སྡུག་པོ་ཞེ་པོ་ཅིག་རེད། ཟོག་འདྲིས་ནི་དྲི་ཞིམ་ཟེར་ཞོར་རེད་པ། མི་འདྲིས་ནི་སྐྱོན་མཐོང་ས་དེ་དངོས་གནས་ད་འདི་ད་ག་རང་བཤད་ངུ་དོང་། ང་ཚོ་བོད་པའི་གཏམ་དཔེ་དེ་ཚོ་འདྲ་པོ་ཞེ་པོ་ཅིག་རེད། བརྒྱ་ཆ་100་ཐམ་པ་རེད། ཆོས་དང་མཐུན་པ། མི་འདྲིས་སོང་ན་ཨ་ནི་སྐྱོན་དེ་ག་གཞི་ནས་མཐོང་ཡོང་གི་རེད། མ་འདྲིས་པའི་ཐོག་ནས་ངས་དེ་ཡིན་ས་ན་བྱས་ནས་ཁོ་འདྲ་ཆགས་ཆགས་རེ་བསྟན་བཞག་ཙང་འདྲ་ཆགས་ཆགས་མཐོང་བསྡད་ཀྱི་མི་འདུག་ཞེ་དྲག་མཐོང་གི་མ་རེད་པ། བྱིས་པ་དང་འགྲོགས་ཡག་དེ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད་གསུངས་པ་རེད་ད། བྱིས་པ་སུ་དུས་ག་རེ་སུ་དུས་དོ། བསམ་རྒྱ་ཆུང་ཆུང་། བསམ་བློ་རྒྱ་ཆུང་ཆུང་། ཆགས་སྡང་རགས་པ། འོ་དུས་སུ་གོ་བ་ལེན་ཤེས་ནས་འགྲིག་གི་འདུག་བྱིས་པ་སུ་དུས་དོ། བསམ་བློ་རྒྱ་ཆེན་པོ་གཏོང་མ་ཐུབ་མཁན། ཁྱུག་ཙུག་ཁྱུག་ཙུག་ལ་ཆགས་པ་སྐྱེ་འགྲོ་མཁན། ཁྱུག་ཙུག་ཁྱུག་ཙུག་ལ་སྡང་བ་སྐྱེ་འགྲོ་མཁན། ཆགས་སྡང་དཔེ་དངོས་གནས་དཔེ་ཧ་ལས་པའི་ཅིག་རགས་པ་མར་ལུས་བསྡད་མཁན། དེ་འདྲའི་གི་རིགས་གཅིག་ལ་ཡ་བྱིས་པ་ཟེར་གྱི་ཡོད་རེད་པ། ད་དེ་འདྲའི་གི་མི་གཅིག་དང་གྲོགས་པོ་སྒྲིག་ག་ཕྱིན་པ་ནི་གྲོགས་པོ་སྒྲིག་ག་དཀའ་ལས་ཁག་པོ་ཞེ་པོ་ཆགས་མ་རེད་པས། མི་བསམ་རྒྱ་ཆུང་ཆུང་གཅིག་ལ་གྲོགས་པོ་སྒྲིག་ག་ཕྱིན་པ་ཡིན་ན་དཔེ་མི་སྲིད་དཀའ་ལས་ཁག་པོ་རེད་པ། བྱིས་དང་འགྲོགས་ན་བྱིས་པ་ལ། བདག་བསྟོད་གཞན་ལ་སྨོད་པ་སོགས། འཁོར་བར་དགའ་བའི་གཏམ་ལ་སོགས། མི་དགེ་ཅིས་ཀྱང་ངེས་པར་འབྱུང་། བྱིས་པ་དང་འགྲོགས་ཀྱི་བསྡད་ན་ནི་ཨ་ནི་འོ་ད་ག་རང་རེད། ཁོ་ལ་ངོ་ར་བསྟུན་བྱས། འཇིག་རྟེན་གྱི་མཐུན་འཇུག་ཡིན་གཅིག་མི་ལ་ཕར་སེམས་པ་བཟང་པོར་བྱེད་དང་གཅིག་སྒྱུ་མ་རིང་པོར་བྱེད། ངང་རྒྱུད་རིང་པོར་བྱས་པའི་དོན་དག་ཏུ་བྱས། ཁོ་བསྟུན་བྱས་འགྲོ་གི་བསྡད་ན་ཨ་ནི་ཁོ་ན་ལ་དགའ་བའི་གཏམ། ཆགས་སྡང་ལྐོག་གི་སྐད་ཆ། སྡུག་རུས་ཉིན་མཚན་བཤད་བྱས་སྡོད་ཡ། ཨ་ནི་མི་དགེ་བའི་དཔེ་རྫོབ་རྫོབ་དགོས་བྱས་སྡོད་ཡ་ཆགས་ཀྱི་རེད་གསུངས་པ་རེད། དེ་སོགས་ད་བྱིས་པ་དེ་མ་བསྟུན་བྱས་ནས་སྤྱོད་ལམ་རྩ་བ་ཉིད་ནས་བསྟུན་རྒྱུ་ཡོད་མ་རེད་གསུངས་པ་རེད་ད། དེ་ལྟར་བདག་དང་གཞན་བསྟེན་པ། དེ་ནི་ཕུང་བར་འགྱུར་བར་ཟད། ད་དངོས་གནས་རེད། ཁོས་ང་ཚོའི་གྲོགས་པོ་སྒྲིག་ག་བྱས་པ་ཆ་མཚོན་ན་ལས་ངའི་ངོས་ནས་ཁོ་ལ་ཕར་ཕན་ཐོགས་པའི་གྲོགས་པོ་བསྒྲིགས་ནས་ཚེ་རབས་གཏན་གྱི་བདེ་སྐྱིད་ཀྱི་དོན་དག་ལ་ཡང་ཆོས་ཀྱི་ཐོག་ནས་ཕན་ཐོགས་འདི་ཆེ་ཤོས་ཟེར་ཅིག་ངས་ཕར་ཕན་ཐོགས་རེ་ཅིག་ཅེས་བྱེད་ཐུབ་མ་སོང་ང་། ང་ཚོ་ཆོས་གྲོགས་ནང་ཚ་འོ་འདི་སྐོར་ད། ཁོ་རང་གིས་ང་ལ་ཚུར་ཆོས་གྲོགས་སྒྲིག་གི་ཡོད་ན་ངའི་ངོས་ནས་ཆོས་ཀྱི་ཐོག་ནས་ཕར་ཕན་ཐོགས་པ་ཅིག་ད་མི་གཅིག་དཔེ་ཆ་ཁྲིད་མཁན་ནང་བཞིན་གྱི་ཕན་ཅང་ཐོགས་ཀྱི་མ་རེད། གང་ལྟར་མར་སྡུག་ལ་མ་འདོན་ཡ་གཅིག་མི་དགེ་སྡིག་པ་ལ་མ་སྐྱེས་པ་ཞིག་འདི་དགོས་ཀྱི་ཡོད་རེད། ད་ངའི་ངོས་ནས་ཕར་ཁོ་ལ་ཕར་ཆོས་གྲོགས་སྒྲིག་པ་ཡིན་ན་ཡང་ཁོས་ང་ཚོའི་ཁེ་བཟང་སྤྲད་པ་ཞིག་ཆོས་ཀྱི་ཐོག་ནས་ཁེ་བཟང་རག་པ་ཞིག་འདི་དགོས་ཀྱི་ཡོད་རེད་པ། ད་ཁོས་ང་བསྟེན་ག་བྱ་ཞེས་གྲོགས་པོ་སྒྲིག་ག་བྱས། ངས་ཁོ་གྲོགས་པོ་སྒྲིག་ག་བྱས། དེ་ལྟར་བདག་དང་གཞན་བསྟེན་པ། དེ་ངོ་ཐོག་ག་བྱས་སོང་གཉིས་ཀ་ལོ་ལ་གྱོང་རག་རེད། ཨ་ནི་ཁོའི་སྐད་ཤོད་སྟངས་ཁ་ཤས་ཅིག་གི་ཐོག་ནས་ང་ལ་ཆགས་པ་འཕེལ། སྡང་བ་འཕེལ། ཕྲག་དོག་འཕེལ། སེར་སྣ་འཕེལ། མི་ལ་ཞབས་ཞོར་དེ་འདྲ་འདྲ་མ་འདྲ་བཟོ་ཡག་སོང་ནས་ཆགས། དཔེར་ན་སྔོན་མ་དང་ང་ཚོ་དང་དཔེ་ཅིག་ལྟ་བ་ཡག་པོ་ཞེ་པོ་ཅིག་དཔེ་མི་སྲིད་སྤུས་དག་པོ་ཤོར་ཏེ་ཡང་སོ་སོའི་རོགས་པ་དེ་འདྲ་མ་འདྲ་བཤད་ཡོད་མེད་ག་དུས་ལ་ལྟ་སོ་སོ་དོགས་པ་སྐྱེ་བྱེད་དུས་སོང་། ཨོ་ལས་འབྲས་ཡོད་ན་མེད་ན་ག་འདྲ་ཡིན་ན་ཨ། སངས་རྒྱས་བཅོམ་ལྡན་འདས་ཟེར་དེ་མི་ག་འདྲ་ཅིག་ན་ཨ་བསམ་བསམ་སོང་འདྲ། དེ་ཡག་པོ་མི་འདུག་ག་ད་ངའི་ངོས་ནས་ད་ག་རང་རེད། ཁོ་མི་གཤིས་ཡག་པོ་ཞེ་པོ་ཅིག་ཡིན་ན་ལས་ངས་སྐད་ཆ་འདྲ་མ་འདྲ་བཤད་ཞུ་དོ། མཚམས་མཚམས་ཁོ་ལྟ་བ་ལས་འགུལ་སྐྱོད་ཐེབས་དུས་ཡག་སོང་འདྲ། ཁོ་བསམ་བློ་གཏོང་སྟངས་ལས་འགུལ་སྐྱོད་རྦད་ཐེབས་བྱེད་དུས་ཡག་སོང་འདྲ། དེ་སོང་ད་གང་ལྟར་གཉིས་ཀ་ལོ་ལ་གྱོང་རག་བྱས་སྡོད་ཡག་ཞིག་མ་གཏོགས་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད་ད། དེས་ཀྱང་བདག་དོན་མ་བྱས་ལ། བདག་ཀྱང་དེ་དོན་མི་བགྱིད་པས། བྱིས་ལས་ཐག་རིང་བྱོལ་བར་བྱ། ད་ངས་ཁོ་ལ་ཕན་ཐོགས་ཡག་གི་ལས་ཀ་གང་བྱེད་ཐུབ་ཡོད་མ། ང་གཉིས་གཉིས་ག་རེ་བཟོ་རེད་དོ། ཟ་ཁང་ནང་ལ་མཉམ་དུ་འཛོམས་འཛོམས་ཚར་བྱས། ཆོས་གྲོགས་ཡིན་རོགས་པ་ཡིན་བྱས་འཛོམས་འཛོམས་ཚར་བྱས། ང་གཉིས་དགའ་ཉེ་བློ་དགའ་ཡིན་བྱས་འཛོམས་འཛོམས་ཚར་བྱས། ཨ་དོ་གནས་སྐོར་ཐོག་འཛོམས་འཛོམས་ཚར་བྱས། དངོས་གནས་ཀྱི་གཅིག་ཁོའི་སེམས་ལ་ཕན་ཐོགས་ཡོད་དུ་འཇོག་གི་སྐད་ཆ་གཅིག་ངས་ཆོས་ཀྱི་ཐོག་ནས་ཕར་ཤོད་ཐུབ་ཐུབ་ཡོད་མ་རེད། ཁོའི་ངོས་ནས་ད་ག་རང་རེད། ང་ག་རེ་ཆགས་འདུག་ཟེར་ན་ང་དོ་ཅིག་ཟ་ཁང་ནང་དང་དོ་ཕར་ཚུར་འགྲོ་བསྡད་པའི་ཁུ་ཐུག་ལ་མཉམ་དུ་ཏིག་ཏིག་འགྲོ་ཡག་བཟོ་ཞིག་མ་གཏོགས་གཅིག་གིས་ཁོའི་ངོས་ནས་ང་ཚིག་གཅིག་རག་བསྡད་ཡོད་མ་རེད། སེམས་ལ་འགྱུར་བ་ཐེབས་ཡག་རེད། ད་སྤྱོད་ལམ་དང་ཀུན་སྤྱོད་དང་དེ་འདྲ་གི་ཐོག་ལ་འགྲོ་སྟངས་ལ་ཅིག་ཅིག་ཕན་ཐོགས་ཡག་བཟོ་རེད། དངོས་གནས་བྱས་ན་གང་ཤེས་གསེར་གྱི་རི་ལ་བརྙས་བཅོས་ན། དེ་ཡིས་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་ཡག་ནང་བཞིན་བྱས་ནས་གྲོགས་པོ་དེ་འདྲས་ཅིག་བསྟེན་པ་ཡིན་ན་སོ་སོའི་སྐད་ཆ་ཤོད་སྟངས་རེད། སྤྱོད་ལམ་རེད། བསམ་བློ་གཏོང་སྟངས་དེ་འདྲས་ཀྱི་ཐོག་ནས་བཟང་ཕྱོགས་ལ་འགྱུར་བ་འགྲོ་བ་ཅིག་དགོས་ཀྱི་ཡོད་རེད་པ། དེ་གལ་མི་འདུག་ག་ད། ངས་ཁོ་རང་ལ་ཕར་ལ་འགྱུར་བ་ཟེར་བཏང་ཐུབ་ཀྱི་མི་འདུག་ཁོ་རང་ང་ལ་ཚུར་འགྱུར་བ་ཟེར་བཏང་ཐུབ་ཀྱི་མི་འདུག་ད་ང་གཉིས་གཅིག་གིས་ཟ་འཐུང་རྡོག་རྡོག་བྱས་ན་ཟ་རོགས་རེད། ཟ་རོགས་འཐུང་རོགས་རེད་མ་གཏོགས་གཞན་དག་ག་གེ་གཅིག་མ་རེད་ད། དངོས་གནས་བྱས་ན་འདི་རེད་ཅིག་གོ་ར་ཆོས་གྲོགས་ཟེར། དེས་ཀྱང་བདག་དོན་མ་བྱས་ལ། ཁོས་ངའི་དོན་དག་ཡོད་པ་ཟེར་བྱས་ཤོག་མ་རེད་ད། ང་ལ་ཚེ་རབས་གཏན་ལ་ཕར་ཕན་སྤྲོ་བ། ལས་ཀ་དེ་འདྲ་ཁ་སྐད་ཆེད་དུ། དཔེར་ན་ང་ཚོ་རབ་བྱུང་པ་ནང་ཚང་ཡིན་ནའི་ལས། དགེ་འདུན་པ་ཚོ་ཡིན་ནའི་ལས་དགོངས་པ་བཞེས་ད། འདི་སྐུ་ཞབས་དེ་ངའི་གྲོགས་པོ་ཞེ་པོ་དགའ་ཡིན། ང་ཚོ་ཨ་ནེ་ནང་ཚང་ཡིན་ནའི་ལས་ཨ་ནེ་འདི་ངའི་གྲོགས་པོ་ནང་ཚང་ཞེ་པོ་ཅིག་ཡིན་ཅིག་ཟེར་ག་བྱས་ནའི་ལས། འདི་ཡི་སྐད་ཆ་ཚིག་གཅིག་བཤད་བྱས་ངའི་བསླབ་པ་སློབ་གཉེར་འགྲོ་སྟངས་རེད། བསམ་བློ་ཡར་རྒྱས་འགྲོ་སྟངས་རེད། ཐ་ན་གཞན་པ་ཕར་བཞག་ནས་དགོན་པར་སྡོད་ཡ་ཡིན་ཅེས་ནས་ཅེས་ཕན་ཐོགས་ཡོད་པའི་སྐད་ཆ་འདྲ་གས་བཤད་ཀྱི་འདུག་གས། མི་འདུག་ག་ཚིག་གཅིག་ད་ཡང་ངས་ཕར་གས་བཤད་ཡ་གས་བྱུང་སོང་བས། མི་འདུག་ག་ད་ང་གཉིས་ག་རེ་ཆགས་སོང་། ཟ་རོགས་འཐུང་རོགས། དོ། ལྟོ་ཆས་ཟ་དུས་མཉམ་དུ་འཛོམས་འཛོམས་ཚུར་བྱས། ཇ་འཐུང་དུས་འཛོམས་འཛོམས་ཚུར་འདི་མ་གཏོགས་ག་གེ་མི་འདུག་ག་དེ་སྤྱོད་འཇུག་གི་མི་གསུང་འདུག་ག་དེས་ཀྱང་བདག་དོན་མ་བྱས་ལ། ཁོས་ངའི་དོན་དག་གས་བྱས་ཡོད་མ་རེད། ང་གཉིས་གྲོགས་པོ་ཡིན་ས་ཅིག་གིས། བདག་ཀྱང་དེ་དོན་མི་བགྱིད་པས་ངས་ཁོའི་དོན་དག་གས་བྱེད་ཐུབ་ཀྱི་ཡོད་མ་རེད། དེ་སང་ཏང་བྱིས་ལས་ཐག་རིང་ཆོད་པར་བྱ། གྲོགས་པོ་སོ་སོའི་སྐྱེ་བོ་དེ་འདྲ་མ་འགྲིག་སོ་སོའི་སྐྱེ་བོ་ལས་ཚུར་ཐག་རིང་དུ་ཚུར་བྱོལ་ཤོག་གསུངས་པར་གདའ། རིང་དུ་ཚུར་ཤོག་ཟེར་ནས་ཐག་རིང་དུ་ཚུར་བྱོལ་ཤོག་གསུངས་པ་རེད། གྲོགས་པོ་སོ་སོའི་སྐྱེ་བོ་དེ་འདྲ་མ་འགྲིག་ང་ཚོ་གྲོགས་པོ་སྒྲིག་ཡག་འདི་ག་ཅི་ཡག་ཆེད་དུ་རེད་ཟེར་ན་ཆོས་ཀྱི་ཐོག་ནས་ཁེ་བཟང་བྱུང་རེད་ཅང་ཟེར་གྲོགས་པོ་སྒྲིག་གི་ཡོད་རེད་པ། ང་ཚོ་ཟ་རྒྱུ་འཐུང་རྒྱུ་གྲོགས་པོ་མ་རེད། ཆང་འཐུང་གྲོགས་ཅི་ཡང་མ་རེད། ཆོས་ཀྱི་གྲོགས་པོ་རེད། ཆོས་ཀྱི་གྲོགས་པོ་ཟེར་ཡག་འདི་ཆོས་ཀྱི་ཐོག་ནས་ཁེ་བཟང་ཞིག་རག་རོགས་བྱས་ན་བསམ་བསམ་བསམ་ཚུལ་དེ་རེད་པ། ད་ངས་ཁོ་རང་ལ་ཕར་ཆོས་ཀྱི་ཐོག་ནས་ཁེ་བཟང་ཞིག་སྤྲད་ཐུབ་ཀྱི་ཡོད་མ་རེད། ཁོ་རང་གིས་ང་གས་གས་གསུང་ཡག་གས་མི་འདུག་བ། ཁོ་རང་གི་ཅིག་ཕྱག་ལས་གནང་སྟངས་རེད། དགོངས་པ་བཞེས་སྟངས་རེད། བཀའ་མོལ་གསུང་སྟངས་དེ་འདྲས་ཀྱི་ཐོག་ནས་ང་ལ་ཆོས་ཀྱི་ཐོག་ནས་ཅིག་བག་ཆགས་ཅིག་དང་གས་ཤུགས་རྐྱེན་གས་ཐེབས་ཐེབས་མི་འདུག་བ། འདུག་ཉིན་ནས་ཁོ་རང་གིས་ང་ལ་ཅིག་འདུག་བ། ཉོན་མོངས་སྐྱེ་ཡག་གི་གྲོགས་འགྲོ་ཡ། ངས་ཁོ་རང་ལ་ཉོན་མོངས་སྐྱེ་ཡག་གྲོགས་འགྲོ་ཡ་ཅིག་མ་གཏོགས། ད་ང་རང་གཉིས་གཉིས་ཀ་ལ་གྱོང་རག་ཡ་ཅིག་མ་གཏོགས་གྲོགས་པོ་སྒྲིག་བྱས་བསྡད་ཀྱི་བསྡད་ན་གྱོང་རག་ཡ་ཅིག་མ་གཏོགས་གས་མི་འདུག་བ། དེ་སོགས་ད་ཕར་བྱོལ་ཤོག་གསུངས་པར་གདའ། གྲོགས་པོ་དེ་ནས་མ་འགྲིག་ད་ཨ་ན་བྱིས་པ་སོ་སོའི་སྐྱེ་བོ་དེ་ལས་གྲོགས་པོ་རྩ་བ་ཉིད་ནས་མ་འགྲིག་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་མི་ཚེ་སྐྱེལ་དགོས་རེད། ང་ཚོ་གསོན་པོ་སྡོད་དགོས་རེད། ང་ཚོ་ཁྱིམ་ཚང་ཞིག་ཡོད་རེད། ང་ཚོ་ལ་བུ་ཕྲུག་ཡོད་རེད། ཁང་པ་ལ་བཅས་ཡོད། རྒྱ་ཆེ་ཐག་ཆོད་རེད། དེ་འདྲའི་གི་ཐོག་ནང་ལ་མི་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་རོགས་པ་ཅིག་མ་འགྲིག་པ་འགྲིག་ཡ་རྩ་བ་ཉིད་ནས་མི་འདུག་ག་ང་ཚོ་གསོན་པོ་སྡོད་དགོས་དུས་དུ་ངོ་ཤེས་པ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་དགོས་རེད་བ། དཔེར་ན་ཨེམ་ཆི་ངོ་ཤེས་པ་དགོས་འདུག་ག་ད་འདྲ་མ་འདྲ་དགོས་འདུག་ག་ང་ཚོ་ངོ་ཤེས་པ་རྩ་བ་ཉིད་ནས་མེད་པ་བྱས་རྗེ་བཙུན་མི་ལ་ནང་བཞིན་བྱས་ནས་དཔེ་དེ་ཡང་ལུང་ཁུག་ནང་ལ་འཛུལ་བྱས་བསྡད་ཐུབ་རོགས་བྱས་ན་ད་ཨང་ཀི་དང་པོ་དེ་རེད་དེ། དེ་ང་ཚོ་སྡོད་ཐུབ་མ་རེད་བ། སྡོད་ཐུབ་རོགས་བྱས་ན་ད་དེ་ལས་ཡག་གི་ཅི་ཡོད་མ་རེད། དེ་ལས་ཡག་དགོས་ཡ་ཡོད་མ་རེད། དེ་ང་ཚོ་སྡོད་ཐུབ་མ་རེད། དེ་ད་ང་ཚོ་འཚོ་བ་སྐྱེལ་འདོད་ད་ག་འདྲས་བྱེད་དགོས་རེད། རོགས་པ་ཁོ་རྩ་བ་ཉིད་ནས་འགྲིག་མ་ཆོག་ཟེར་ན། ཨ་ནི་ང་ཚོའི་རོགས་པ་ནང་ལ་ངའི་ཁོར་ཡུག་གི་དཀྱིལ་ལ་ཡང་བྱིས་པ་སོ་སོ་སྐྱེ་བོ་རྐྱང་རྐྱང་མ་གཏོགས་ཅིག་གི་འཕགས་པ་བླ་མ་བསམ་གྱིས་མི་ཁྱབ་པ་མཁས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ནི་ངའི་གྲོགས་པོ་དཀྱིལ་ལ་མེད། ད་ག་ཞིག་ལ་ང་གྲོགས་པོ་ཁོར་ཅེས་མེད་པ་སྡོད་དགོས་རེད་པས་ཟེར་ན། དེ་འདྲས་མ་རེད་གསུངས་པ་རེད་ད། ད་འདི་ཤང་ཀ་དེ་ང་ཚོའི་མི་ཚེ་སྐོར་སེམས་ལ་ཞོག་འདི་ཡག་པོ་ཞེ་པོ་ཅིག་རེད། ཧ་ལས་པའི་བཀའ་མོལ་ཡག་པོ་ཞིག་རེད། ད་ང་ཚོ་མི་ལ་དཔེ་གྲོགས་པོ་སྒྲིག་སྟངས་དང་མི་ལ་འབྲེལ་བ་བྱེད་སྟངས་ནི་འདི་བྱེད་དགོས་ཀྱི་ཡོད་རེད་ད། འདི་བྱས་ན་ང་ཚོ་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། ད་ག་འདྲས་སྒྲིག་དགོས་རེད་ཟེར་གྱི་འདུག་འདུག་སྒྲིག་ཤོག་གསུངས་པ་རེད་ད། འཕྲད་ན་དགའ་བས་མགུ་བྱ་སྟེ། འདྲིས་ཞེན་ཉིད་དུ་མི་འཛིན་པར། ཐ་མལ་པ་ཙམ་ལེགས་པར་བྱ། ད་ཁོ་ཐུག་ཡོང་པའི་ཁ་ཐུག་དེ་འཚམས་འདྲི་འདྲ་བྱས། ཁོས་དེ་འདྲས་དེ་འདྲས་བྱས་པ་ཡིན། ཕི་འདྲས་ཕི་འདྲས་བྱས་ཟེར་དེ་ལ་བསྟོད་བསྔགས་འདྲ་བཏང་། ཁྱེད་རང་ཡག་པོ་ཞེ་པོ་གནང་ཤག་ཐུགས་རྗེ་ཆེ། ཡག་པོ་ཞེ་པོ་གནང་ཤག་ད་མུ་མཐུད་དེ་འདྲས་གནང་རོགས་བྱེད་ཨ་ཟེར་བྱས། ཁོ་ཚུར་ཐུག་ཡོང་པའི་ཁ་ཐུག་དེ་ཁོ་བློ་ལ་དྲོ་པོར་བྱེད་དང་རྣམ་འགྱུར་ཕར་ཡག་པོ་བྱེད་སྐད་ཆ་ཕར་ཡག་པོ་བཤད། དཔེ་འདྲིས་ཆེན་པོ་ཞེ་པོ་ཅིག་ཆགས་སོང་། དེ་འདྲ་མ་བྱེད་གསུངས་པ་རེད། འཕྲད་བསྡད་པའི་ཁ་ཐུག་དེ་འཕྲད་ན་དགའ་བས་མགུ་བྱ་སྟེ། ད་དེ་ཐབས་ཤེས་ཡག་པོ་ཞེ་པོ་ལབ་སོང་ང་། གྲོགས་པོ་སྒྲིག་སྟངས་འདུག་སེ་སྒྲིག་དགོས་རེད་ད། ང་ཚོ་གཅིག་གྲོགས་པོ་སྒྲིག་ཚར་བའི་ཁ་ཐུག་ལ་དུས་དང་ཨ་ནི་སང་ཉིན་ནས་ངས་དཔེ་མཉམ་དུ་དང་མི་ཚེ་ཁོ་རང་མཉམ་དུ་སྡོད་ཡག་རྩིས་རྒྱག་ཡག་སུ་བྱས་བྱས་གྲོགས་པོ་ཞེ་པོ་སྒྲིག་གི་བསྡད་ཀྱི་ཡོད་རེད་པ། ཨ་ནི་དེ་ཏག་ཏག་གཅིག་བསྡད་ཀྱི་ཡོད་མ་རེད། ད་ཁོ་ཚོ་ཐུག་ཡོང་པའི་ཁ་ཐུག་དེ། དཔེར་ན་སོ་སོའི་གཅིག་ལུང་པ་གཅིག་པ་ཡིན་ནའི་འགྲིག་གི་འདུག་སློབ་གྲོགས་ཡིན་ནའི་འགྲིག་གི་འདུག་དགོན་པ་གཅིག་པ་ཡིན་ནའི་འགྲིག་གི་འདུག་ཨ་ནི་ག་ཡིན་ནའི་འགྲིག་གི་འདུག་ཁོ་ཚོ་འཕྲད་ཡོང་པའི་ཁ་ཐུག་དེ་ཡག་པོ་ཞིག་ཕར་བྱས། སྐད་ཆ་དེ་ཚོ་ཕར་ཡག་པོ་བཤད། ཕ་གི་བློ་ལ་འགྲོ་བ། ངའི་ངོས་ནས་ཁོ་ཉོན་མོངས་སྐྱེ་ཡག་གི་གཞི། ཁོ་སེམས་འཁྲུག་ཡག་གི་གཞི་དེ་འདྲ་ཚིག་གཅིག་མ་ཐོན་པ་བྱས། ཨ་ནི་ཁོ་རང་གི་མ་ཎི་དེ་འདྲ་འདྲ་བསགས་ཤོག་དམིགས་བརྩེ་མ་དེ་འདྲ་འདྲ་བསགས་ཤོག་དེ་ལ་བསྟོད་བསྔགས་བཏང་ཡག་པོ་ཞེ་དྲག་རེད། ཐུགས་རྗེ་ཆེ། ད་ང་འདི་འདྲ་འབྱུང་གི་མི་འདུག་ཟེར་བྱས། ད་ཁྱེད་རང་དཔེ་མི་སྲིད་ཡག་པོ་རེད་བཤད་བྱས། དེ་ལ། དེ་ནས་ཕར་ཕྱིན་ཚར་སོང་ན་ཨ་ནི་ད་ལྟ་སྲིད་ཞེས་སུ་ཕྱིན་ཤག་འདི་འགྲིག་གི་རེད། ད་དཔེ་གཅིག་ཤ་མཆོད་གནས་ལ་འགྱུར་བ་མ་ཆོད་པའི་སོ་ད་དུང་གཅིག་འབྲེལ་བ་རེ་གཅིག་བྱས་གཅིག་གཅིག་འདྲིས་ཆེན་པོ་རེ་ཞེ་པོ་ཅིག་འདི་ཡག་པོ་འགྱུར་ནི་ཡོད་མ་རེད་ད། འདི་ཡག་པོ་འགྱུར་ནི་ཡོད་མ་རེད། འཕྲད་ན་དགའ་བས་མགུ་བྱས། གྲོགས་པོ་སྒྲིག་སྟངས་འདུག་སེ་སྒྲིག་དགོས། ད་ང་ཚོ་ཉེས་སོང་ང་། ངས་ད་ཉིན་དེའི་ལེའུ་བརྒྱད་པ་དེ་ནང་གལ་ཆེན་པོ་ཞེ་པོ་ཅིག་ཡོད་ས། འོ་ད་འདི་ནས་མར་འགོ་བཙུགས་ཀྱི་ཡོད་ད། ཚུར་འཕྲད་བསྡད་པའི་ཁ་ཐུག་དེ་ཡག་པོ་བྱས། མི་གྲོང་གསེབ་ནས་གདོང་པ་སྤུན་ཀྱག་འདྲ་སླེབས་དུས་ནས་ཡང་འདྲ་ག་རེ་བྱས་དུས་ནས་ལས་མི་འཕྲད་བསྡད་པའི་ཁ་ཐུག་དེ་ཕར་ཡག་པོ་བྱས། ལྟོ་སློང་གི་ཡོད་ནའི་འདྲ་ག་རེ་བྱུང་ནའི་ཕར་ཡག་ཐག་ཆོད་ཕར་བྱས། ནས་ཕར་ཕྱིན་ཚར་སོང་ཕྱིན་ཚར་སོང་ལ་བྱས། ཡང་སུ་སུ་སུ་མི་ཚེ་སྐྱེལ་ཐུབ་པ་འདོད་ད་དཔེ་ག་དུས་ཡིན་ནའི་ལས་འབྲེལ་བ་རེ་བྱས་བྱས་བྱས་གཅིག་སྒྲིག་བྱས་དུས་དེ་ཡག་པོ་འགྱུར་ནི་ཡོད་མ་རེད། འཕྲད་ན་དགའ་བས་མགུ་བྱ་སྟེ། འདྲིས་ཞེན་ཉིད་དུ་མི་བགྱིད་པ་བྱས། འདྲིས་ཆེན་པོ་ཞེ་པོ་དེ་ནས་མ་ཆགས་པ་བྱེད་དགོས་རེད། ཡང་དཔེ་ཁོང་ཁྲོ་ཐོག་ཐོག་བྱས་ཏེ་ཁོང་ཤུགས་ཆེ་དཔེ་ཁོ་གཉིས་ཁ་གྲག་རེ་མེད་པ་སོ་དེ་འདྲའི་མེད་པ་བྱས། འདྲིས་ཆེན་ཞེ་པོ་ཅིག་བྱས་བྱས་ཕར་གོང་ཁ་ཆག་བྱས་ཚུར་ཟ་ཁ་ཆག་བྱས་ཕར་འཐུང་ཁ་ཆག་བྱས་ཚུར་གཅིག་སྟེར་ཁ་ཆག་བྱས་དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས་བྱས། སྡུག་པོ་བྱས་བྱས་ཞེ་པོ་དེ་འདྲའི་གི་གཅིག་རྒྱག་རེས་རྒྱབ་བྱས་སྡུག་པོ་ཞེ་པོ་བྱས་བྱས་དཔེ་མ་འཆམ་པ་བྱས་དེ་འདྲའི་མེད་པ་བྱས། ད་དཔེ་འདྲིས་ཆེན་པོ་ཞེ་པོ་བྱས་བྱས་དཔེ་ཟ་རེས་འཐུང་རེས་བྱས་བྱས་གཅིག་དགའ་ཉེ་བློ་དགའ་ཡིན་ཟིན་དེ་འདྲའི་མ་ཆགས་པ་བྱེད་དགོས་རེད། དེ་འདྲའི་ཆགས་ཚར་ན་ཆོ་ཞེ་པོ་ཡོད་མ་རེད། རྒྱང་ཐག་རིང་ལུགས་སྙོམས་པོ་བྱས་ནས་སྡོད་ཡ་དེ་གལ་ཆེན་པོ་རེད། ད་སྤྱོད་འཇུག་མཁན་པོ་དེ་ཞེ་པོ་ཅིག་རེད་མི་འདུག་གས། ང་ཚོ་དེ་སྤོ་ཏོ་མོ་ཏོ་ལོ་མང་པོ་སྐྱེལ་ཤོད་ཅིག་ལ་ཡ། གཞི་ནས་གྲོགས་པོ་སྒྲིག་སྟངས་ལབ་ཀྱི་ཡོད་རེད། དངོས་གནས་ཟེར་ན་སྤོ་སྤོ་ལ་གྲོགས་པོ་སྒྲིག་སྟངས་ལབ་དགོས་མ་རེད་པ། ད་ཤེས་ཀྱི་མེད་ད་ལབ་ཀྱི་ཡོད་ད། ཅོ་ཅོ་གི་མི་འོ་འདུག་འགྲིག་ཤོག་གསུང་གི་ཡོད་རེད། ཚིག་དེ་དངོས་གནས་རེད། ངོ་མ་རེད། ཨ་ནི་ང་ཚོ་ཅིག་འདྲིས་པོ་ཞེ་པོ་བྱེད་ཀྱི་དེ་སེམས་ནང་ནས་ཞེ་པོ་ཅིག་ཉེ་པོ་ཞིག་དང་བློས་རེ་ཞེ་པོ་སྐྱེ་གི་དེ། དེ་ང་ཚོ་ལུང་པ་ནང་ལ་མཐོང་ཆུང་ལ་ཕྱོགས་གཏོགས་བྱུང་སོང་ང་། ཨ་ལས་ངོ་ཤེས་རེ་དགའ་བྱ་བྱེད། ཨ་ནི་ཁོ་ཁ་ཁྱད་པར་ཅིག་བཤད། ཨ་ནི་ཁོ་འདི་ཡིན་པར་བསམ་བློས་ཆ་ཚང་གི་སྐད་ཆ་དེ་འདྲས་བཤད། གཞུག་གུ་ཏོ་སང་ཉིན་ཏོ་མི་གསར་པ་དེ་ལ་སླེབས་ཡིན་པའི་ཁ་ཐུག་ཏོ་ལག་པ་བཏབ་བྱས་ཧོན་འཐོར་བྱས་སྡོད་ཡ་འདྲས། འོ་ཙི་ལྟས་ངན་འདི་དེ་འདྲས་རེད་འདུག་ག་ཟེར་སོང་འདྲས། ཁྱེད་རས་བློས་ཞེ་པོ་ཅིག་སྐྱེས་བྱས་ཁོ་བཤད་པའི་སྐད་ཆ་དེ་ཁོས་ཆ་ཚང་བློ་ལས་ཤོག་སོང་འདྲས་དེ་འདྲས་ཡོང་བསྡད་ཀྱི་འདུག་ག་བློས་སྐྱེ་རྩ་བ་ཉིད་ནས་ཡོད་མ་རེད། སོ་སོ་སྐྱེ་བོ་སྤྱི་བཏང་ནས་སོ་སོ་སྐྱེ་བོ་ཟེར་དེ་བློས་སྐྱེ་ཡ་ཡོད་མ་རེད། ད་མི་འཕགས་པ་རྟོགས་པ་ཡོན་ཏན་གཉིས་ཀྱང་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡིན་ནའི་དེ་བློས་སྐྱེ་ཆོག་གི་རེད་དེ། སོ་སོ་སྐྱེ་བོ་ཟེར་དེ་བློས་སྐྱེ་ཆོག་མ། སོ་སོ་སྐྱེ་བོ་ཟེར་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་སོ་སོ་སྐྱེ་བོ་ཆུ་ཚགས་འདྲ་གསུངས་པ་རེད། ཆུ་ཚགས་ནང་ལ་ཆུ་བླུག་གི་དེ་འདི་ན་ཚོགས་ཡ་མེད་པ། གང་ག་མི་གའི་རྫ་འགྲོ་གི་རེད་པ། བློས་སྐྱེ་ཡོད་པའི་མི་མ་རེད་ད། ད་ཁོ་ཐུག་བསྡད་པའི་ཁ་ཐུག་དེ་ཡག་པོ་ཞིག་བྱས། དེ་ནས་ཨ་མཆོག་དེ་ཚོ་བྱས་ཕྱིན་བཞག་ན་དེ་ཡིན་གི་མ་རེད་པས། ཨ་ནི་འདྲིས་པོ་ཞེ་པོ་ཆགས་བྱས་བློས་རེ་ཞེ་པོ་ཅིག་སྐྱེ་བྱས། ཨ་ནི་ཉི་མ་གཅིག་ཁོ་སྤོར་ལྕོག་ཞིག་སློང་ཡོང་དུས། བློས་ག་ཚད་ཀྱི་སྐྱེ་ཚབས་ཤུགས་ཆེ་བ་དེ་ཚད་ཀྱི་སྤོར་ལྕོག་སླེབས་སོང་ན་སེམས་ལ་ཕོག་ཐུག་ཆགས་ཡོད་རེད། ཧ་ལས་པའི་ཕོག་ཐུག་ཤུགས་ཆེན་པོ། དེ་བློས་ཞེ་པོ་སྐྱེ་རྒྱུ་མི་འདུག་དེ་ཡག་པོ་མི་འདུག་དང་པོ་པང་གྲོགས་པོ་སྒྲིག་ཡོང་དུས་ནས་ད་དེ་རིང་ང་གཉིས་གྲོགས་པོ་སྒྲིག་པ་དེ་ཉི་མ་གཅིག་ཁོ་རང་སོ་སོ་སྐྱིད་པོ་རེད། ང་ཡང་སོ་སོ་སྐྱིད་པོ་རེད། ངའི་བྱེད་སྟངས་ཀྱི་ཐོག་ནས་ཏག་ཏག་མ་བསྡད་པ་ཆགས་སྲིད་པ་རེད། ཁོ་རང་གི་བྱེད་སྟངས་ཀྱི་ཐོག་ནས་ཏག་ཏག་མ་བསྡད་པ་ཆགས་སྲིད་པ་རེད། ད་ཞེ་པོ་འདྲ་བློས་སྐྱེ་ཡོད་མ་རེད་བསམ་ཚོད་བྱས་འདུག་རྒྱུག་ད་ཡག་གི་རེད། ད་དེ་རིང་འདི་གཅིག་གྲོགས་པོ་དེ་ཐུག་ཚར་སོང་ན་ངས་དཔེ་རྒྱུན་ནས་མི་ཚེ་གཅིག་བློས་སྐྱེ་ཡིན་ད་བསམ་དེ་འདྲའི་བྱེད་ཡ་ཡོད་མ་རེད། མི་ཚེ་གཅིག་ཕངས་བཞག་ན་ཟླ་བ་གཅིག་ཁྱོད་གྲོགས་ཡོད་ན་མེད་ན་མི་ཤེས་ད། རྩ་བ་ཉིད་ནས་མི་ཤེས། བཟའ་ཟླ་བུ་ཕྲུག་འདྲེས་དུས་ཁྱོད་ཚོ་ཁྱོད་དང་ང་བྱས་ནས་རྒྱག་རེས་བརྒྱབ་ན་ཁ་བྲལ་འགྲོ་གི་འདུག་ཁྱོད་དེ་ཁེ་ཁེ་མེད་ཅིག་ལ་ག་འདྲས་དེ་མི་ཚེ་གཅིག་འཁྱོལ་ཡ་ཡོད་རེད་པས། མེད་པ། སྤུ་གུ་འདྲེས་དུས་ཁྱོད་ཚོ་ཁ་ཁ་བྱས་འགྲོ་གི་འདུག་ག་གྲོགས་པོ་སྒྲིག་སྟངས་ཡག་པོ་ཞིག་ལབ་རེད། འདྲིས་ཆེན་ཉིད་དུ་མི་འགྱུར་བ་བྱས། ཐ་མལ་པ་ཙམ། འོ་ད་དེ་འདྲས་བྱས་ནས་སྡོད་ཤོག་གསུངས་པ་རེད། ཉེ་རིང་རྒྱང་ཐག་རིང་ལུས་འཚམ་པོ་བྱས་བྱས། ང་ཚོ་གྲྭ་པ་ནང་ཚང་ཕར་ཚུར་གྲོགས་པོ་སྒྲིག་པའི་ཁ་ཐུག་ལས་དེ་འདྲས་རེད། ཅོ་ལགས་ཚོ་གྲོགས་པོ་སྒྲིག་དུས་འོ་འདུག་སྒྲིག་ཤོག་ཨ། ཅིག་མ་དགའ་གོ་དགའ་བྱས་བྱས་དཔེ་ཅིག་སྒྲིག་ག་ཞིག་ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འོ་ཐ་མལ་པ་ཙམ་ལེགས་པར་བྱ་བྱས། ད་དཔེ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། བུང་བས་མེ་ཏོག་སྦྲང་རྩི་བཞིན། ཆོས་ཀྱི་དོན་དག་བླངས་ནས་ནི། ཀུན་ལ་མངོན་ཞེན་མ་གཏོགས་ཤིང་། འདྲིས་པ་མེད་པར་གནས་པར་བྱ། སྐྱབས་སུ་མཆི། ད་ཡག་པོ་ཞེ་པོ་འདུག་བ། དཔེར་ན་སྦྲང་བུ་མེ་ཏོག་སྒང་ལ་མར་བབས་ཡོང་དུས་དང་མེ་ཏོག་ལ་གནོད་སྐྱེལ་གྱི་མི་འདུག་བ། སོ་སོ་ལ་དགོས་བསྡད་ཡག་གི་སྦྲང་རྩི་དེ་གས་ཁོས་ཟ་གི་འདུག་བ། ད་ང་ཚོ་མི་དེ་ཐུག་ཡིན་པའི་ཁ་ཐུག་ལ་དུས་དང་མི་ཁོ་ལ་ཕར་གནོད་སྐྱེལ་ཡག་སུ་འདྲ་མ་བྱེད་བྱས། ཁོ་ལ་བརྟེན་ནས་སོ་སོ་ལ་ཁེ་བཟང་རག་དགོས་ཡག་ཆོས་ཡོན་ཏན་གྱི་ཆ་ནས་ཁེ་བཟང་རག་དགོས་དེ་ཞུས། དེ་ཞུས་ཚར་སོང་ན་ཀུན་ལ་མངོན་ཞེན་མ་གཏོང་ཞིང་འདྲིས་པ་མེད་པར་གནས་པར་བྱ་ཞེས་པ་རེད། ད་དེ་སྔོན་ཐུག་མྱོང་མེད་པ་ལྟ་བུ་ཅིག་གི་ཐོག་ནས་ཕར་སྡོད་ཤོག་ད་ད་ག་རེད། ད་ཡང་དེ་རིང་གྲོགས་པོ་སྒྲིག་སང་ཉིན་ཐུག་འདུག་མིག་ལོག་ལྟ་ཡག་སོ་འདྲ་བྱེད་དགོས་མ་རེད་ད། ཀུན་ལ་མངོན་ཞེན་མ་གཏོང་བ་སོ་དུས་ལྟ་བ་དཔེ་ཤོག་དེ་རེད། འདྲིས་ཆེན་ཉིད་དུ་མ་གྱུར་པ་བྱ་དེ་དེ་གལ་ཆེན་པོ་རེད། འོ་འདུག་སེ་གནང་ཤོག་གསུངས་པ་རེད་ད། ཀུན་ལ་མངོན་ཞེན་མ་གཏོང་ཞིང་འདྲིས་པ་མེད་པར་གནས་པར་བྱ། འོ་དེ་ཡིན་ད། ཐུགས་རྗེ་ཆེ། ད་འདི་ཆུ་ཚོད་ཟིན་སོང་།